སྦྱང་གཞི་སྦྱོང་བྱེད་མི་འཕྲོད་ན། ཤིན་ཏུ་ཟབ་པ་བཅོས་མིན་གྱི། བསྐྱེད་པའི་རིམ་པ་དེ་ཅི་ཞིག་ཅེས་པ་སྟེ། སངས་རྒྱས་བྲིས་པའི་གཞི་འདྲ་བོ་དེ། དེ་ནས་སྡོམ་བཟང་ནང་ལ་རྒྱ་ལ་བསྐྱེད་རིམ་སྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལས་འཕྲོས་པའི། ཆོ་གའི་ཡན་ལག་ཀུན་བོར་ནས། རང་སོའི་ཀྲོང་བསྐྱེད་བསྒོམ་པར་ཟད། དེའི་སྟེང་དུ་ཨ་ནི་འགྲེལ་པ་བཞི་བཞག་པ་རེད། སུ་ལ་ལྟ་ཡིན། རྒྱ་གར་ཡིན་ན་སླེབས་མ་ཡིན། དེ་ནས་དེ་ནི་གང་ཟག་བསྐྱེད་རིམ་ཀྲོང་བསྐྱེད་ཟེར་ཏེ། ད་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། བསྐྱེད་རིམ་ཀྲོང་བསྐྱེད་ཟེར་གྱི། ད་གཞུང་གི་དངོས་བསྟན་ལ། དེ་བྲིས་པའི་རྒྱུ་མཚན་འདྲ་བོ་དེ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་འགྲེལ་པ་རྒྱབ་མཁན་དེ་ཚོས་འགྲེལ་པ་རྒྱབ་སྟངས་ནང་བཞིན་བྱས་ན། བསྐྱེད་རིམ་ཀྲོང་བསྐྱེད་ཟེར་མཁན་དེ་རྩ་ནས་ཡོང་ཐུབ་ཡས་མེད་པ་ཅིག་བཟོ་རོགས་ཅིག་བཤད་ཀྱི་འདུག་ཟེར་གྱི་རེད། བཤད་ས་ག་པར་བཤད་ཀྱི་འདུག་ཟེར་ན། ཨ་ནི་བྲིས་པ་སྟོང་པའི་གཞི་ད་ལྟའི་གཞུང་། ཨ་ནི་རྒྱ་ལ་བསྐྱེད་རིམ་སྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལས་འཕྲོས་པའི། ཆོ་གའི་ཡན་ལག་ཀུན་བོར་ནས། རང་སོའི་ཀྲོང་བསྐྱེད་བསྒོམ་པར་ཟད་ཟེར་བའི་སྐབས་སུ་བྲིས་པ་ཡིན་ཟེར་བ་རེད། མདོར་ན་འདི་བྲིས་པའི་གཞི་འདྲ་པོ་དེ། ད་ལྟ་ཞུས་པ་ནང་བཞིན་རེད། དེ་ནས་རྒྱ་ལ་བསྐྱེད་རིམ་སྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལས་འཕྲོས་པའི། ཆོ་གའི་ཡན་ལག་ཀུན་བོར་ནས། རང་སོའི་ཀྲོང་བསྐྱེད་བསྒོམ་པར་ཟད་ཟེར་བ་འདི་ལ་ཨ་ནི་བྲིས་པའི་གཞི་བཞག་པ་རེད། དེ་ནས་ག་རེ་རེད་ཟེར་ན། སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་རྣམས་ཀྱི་བཤད་ཚུལ་ལྟར་ན། དེ་ནས། ཅིག་ཅར་དུ་ལྷ་བསྒོམ་པའི་བསྐྱེད་རིམ་ཀྲོང་བསྐྱེད་ཟེར་མཁན་དེ་ཡོང་ཐབས་མེད་པའི་བཟོ་ཅིག་བཤད་ཡོང་གི་འདུག་ཟེར། བྱས་ཙང་དེ་ཡིན་དུས་ད་ལྟའི་ཚིགས་བཅད་དེ་ཨ་ནི་བྲིས་པའི་གཞི་ལ་བཞག་ནས་ཨ་ནི་བྲིས་པ་དེ་བཏང་བ་རེད། བསྐྱེད་རིམ་བསྒོམ་པ་ཀྲོང་བསྐྱེད་ཀྱིས་ཟེར་དུས། ཅིག་ཅར་དུ་ལྷ་བསྒོམ་པའི་བསྐྱེད་རིམ་ཀྲོང་བསྐྱེད་བསྒོམ་པ་ཡིན་ན། སྦྱང་གཞི་སྦྱོང་བྱེད་མི་འཕྲོད་ན་སྟེ། སྦྱོང་གཞི་སྦྱང་ཐུབ་ཀྱི་མ་རེད་ཟེར་ན་ཁྱེད་རང་ཚོས་དེ་ནི་འགྲེལ་པ་རྩོམ་པ་པོ་རྣམས་ཀྱིས་བཤད་བསྡད་པ་ཡིན་ན་ཟེར་བ་རེད། ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་སྟེ། དེ་ནས་ལུས་དཀྱིལ་བསྒོམ་པའི་བསྐྱེད་རིམ་དེ། ཅིག་ཅར་དུ་ལྷ་བསྐྱེད་པའི་ཀྲོང་བསྐྱེད་ཀྱི་བསྐྱེད་རིམ་རེད། ཨ་ནི་འདི་གིས་སྦྱང་གཞི་སྦྱང་ཐུབ་ཀྱི་མ་རེད་ཟེར་ནས་ལབ་ཀྱི་ཡིན་པས་ཟེར་དོན་དག་འདྲ་བོ་རེད་ཡིན་རྒྱུ། བྱས་ཙང་ཡི་དམ་བསྒོམ་པ་ཀྲོང་བསྐྱེད་ཀྱིས་ཏེ། ད་ཡི་སྡོམ་ལ་ཡག་ས་ཡི་དམ་བསྒོམ་པ་ཀྲོང་བསྐྱེད་ཀྱིས་ཏེ། ཨ་ནི་ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་ཀྲོང་བསྐྱེད་བསྒོམ་པ་ཡིན་ན། སྦྱང་གཞི་སྦྱོང་བྱེད་མི་འཕྲོད་ན་སྟེ། སྦྱང་གཞི་སྦྱོང་ཐུབ་ཀྱི་མ་རེད་ཟེར་ནས། ཨ་ནི་ཁྱེད་འགྲེལ་པ་རྩོམ་པ་པོ་རྣམས་ཀྱིས་ལབ་ན་ཟེར་བ་རེད། ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་སྟེ། ལུས་དཀྱིལ་གྱི་ལྷ་བསྒོམ་པའི་བསྐྱེད་རིམ་དེ། ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་གྱི་བསྐྱེད་རིམ་ཀྲོང་བསྐྱེད་ཡིན་དུས། འདི་ཡང་དེ་ཅི་ཞིག་སྟེ། སྦྱང་གཞི་སྦྱོང་མི་ནུས་པ་ཅིག་ཏུ་ཁས་ལེན་ཐུབ་ས་རེད་ཟེར་བ་རེད། ད་དྲི་བ་འདི་ཡིན་ས་རེད། དེ་དེ་རེད། བྱས་ན་དེ་ལ་ལན་བཤད་པའི་ལན་ནི་ཟེར་བ། གོང་རིམ་གཉིས་ལ་འཁྲུལ་བ་དགག་པའི་སྐབས་སུ། རྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལས་འཕྲོས་པའི་ཟེར་ཏེ། དྲི་བ་དེ། དེ་ནས་དྲི་བ་འདི་དྲིས་པའི་གཞི་དེ། གོང་དུ་རིམ་གཉིས་ལ་འཁྲུལ་བ་འགོག་པའི་སྐབས་ཀྱི། དེ་ནས་ས་བཅད་ཀྱི་ནང་ཚན། སྦྱང་གཞི་མི་འབྱུང་བའི་བསྐྱེད་རིམ་ཟེར་བའི་དགག་པའི་སྐབས་སུ། ཨ་ནི་ཚིགས་བཅད་འདི་བྱུང་བ་རེད་ཟེར་བ་རེད། བྱས་ཙང་གོང་རིམ་གཉིས་ལ་འཁྲུལ་བ་དགག་པའི་སྐབས་སུ་ཟེར་ན། གོང་དུ་རིམ་པ་གཉིས་ལ་འཁྲུལ་བ་དགག་པའི་སྐབས་སུ་ས་བཅད་སྔ་ཕྱི་མང་པོ་ཡོད་པའི་ནང་ནས། སྦྱང་གཞི་མི་འབྱུང་བའི་བསྐྱེད་རིམ་འགོག་པའི་སྐབས་སུ། ཨ་ནི་ད་ལྟའི་ཚིགས་བཅད་རྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལས་འཕྲོས་པའི། ཆོ་གའི་ཡན་ལག་ཀུན་བོར་ནས། རང་སོའི་ཀྲོང་བསྐྱེད་བསྒོམ་པར་ཟད། ཅེས་པ་ལ་དྲི་བ་འདྲ་སྟེ། ཅེས་པའི་གཞུང་དེ་ལ་ཨ་ནི་དྲི་བའི་གཞི་བཞག་ནས་ དྲི་བ་ད་ལྟའི་དྲི་བ་དེ་སྟོང་པ་འདྲ་པོ་འདུག་ཟེར་བ་རེད། བརྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་ཟེར་དུས་གལ་སྲིད་བསྐྱེད་རིམ་བསྒོམ་པའི་དབང་དུ་བྱས་ན་ཡང་། སྦྱང་གཞི་ཕུང་པོ་བཏང་བ་དང་སྦྱོང་བྱེད་ལྷ་གཉིས་ལེགས་པར་ངོ་འཕྲོད་པའི་ཆོ་གའི་ཡན་ལག་དཔེར་ན་བསྙེན་སྒྲུབ་ཡན་ལག་བཞི་ལྟ་བུ། ཏིང་ངེ་འཛིན་གསུམ་ལྟ་བུ། མངོན་བྱང་ལྔ་ལྟ་བུ་ཀུན་བོར་ནས། རང་བཟོའི་དཀྲོང་བསྐྱེད། ཁུངས་མེད་པའི་རང་བཟོ། ཅིག་ཅར་དུ་ལྷ་བསྐྱེད་པའི་དཀྲོང་བསྐྱེད་ཀྱི་བསྐྱེད་རིམ་བསྒོམ་པ་ཙམ་ཅིག་རེད་འདུག་ཅེས་པའི་གཞུང་དེ་ལ་ད་ལྟའི་དྲི་བ་དེ་དྲི་བ་འདྲ་བོ་འདུག་ཟེར། ཡིན་ན་ཡང་དེ་ལྟར་ན་ཨོ་ད་བརྒྱ་ལ་ད་ལྟའི་དྲི་བ་100་ཐམ་པ་འདི་དྲི་བའི་གཞི་བརྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་ཞེས་པའི་གཞུང་དེ་ལ་དྲི་བ་དེ་དག་དེ་འདྲ་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ནི་ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་དང་སྟེ། ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་སྟེ། ལུས་དཀྱིལ་བསྒོམ་པའི་དཀྲོང་བསྐྱེད་ཀྱི་བསྐྱེད་རིམ་དེ་དང་། རང་བཟོའི་དཀྲོང་བསྐྱེད་གཉིས་ཨེ་ཡིན་འདུག་ཟེར་ན། ཨ་ནི་ནོར་ནས་ནོར་བ་ཡིན་ས་རེད། ཡང་ན་ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་དེ་རང་བཟོའི་བསྐྱེད་རིམ་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན་འདིའི་སྐབས་སུ་བསྐྱེད་རིམ་དཀྲོང་བསྐྱེད་ཡོང་གི་མ་རེད་ཟེར་ཏེ་རང་བཟོའི་བསྐྱེད་རིམ་དཀྲོང་བསྐྱེད་ལ་ལབ་ཀྱི་ཡོད་རེད། དེ་མ་གཏོགས་སྐད་ཆ་བཤད་ཀྱི་ཡོད་མ་རེད། ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་དེ་འདིའི་སྐབས་ལ་བཤད་ཀྱི་ཡོད་མ་རེད་ཟེར་བ། གལ་སྲིད་དེ་ནས་དྲི་བ་འདི་ལ་དྲི་བའི་གཞི་ཚིགས་བཅད་དེ་བཞག་ན། ཤིན་ཏུ་ཟབ་པའི་བཅོས་མིན་གྱི་བསྐྱེད་རིམ་དེ་རང་བཟོའི་བསྐྱེད་རིམ་ཡིན་གྱི་ཡིན་པར་ཁས་ལེན་གྱི་ཡོད་ས་རེད་ཟེར་བ། དེ་འདྲ་ནི་ཡིན་མདོག་ཁ་པོ་མ་རེད་ཟེར་བ། དེ་མིན་ན་དྲི་བ་འདི་ད་ཆོ་མེད་པ་རུ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན། ཚིགས་བཅད་འདི་ནང་དྲི་བའི་གཞི་ཚིགས་བཅད་འདི་ཡིན་ན་ཚིགས་བཅད་འདི་ནང་ལ་རང་བཟོའི་བསྐྱེད་རིམ་དཀྲོང་བསྐྱེད་དེ་འགྲིག་ཡག་པོ་མ་རེད་གསུངས་པར་མ་གཏོགས། ཤིན་ཏུ་ཟབ་པའི་བཅོས་མིན་གྱི་བསྐྱེད་རིམ་དེ་ཡག་པོ་མ་རེད་ཟེར་ན་བསམ་གསུངས་ཡོད་མ་རེད། ཨ་ནི་མ་གསུངས་བཞིན་དུ་དྲི་བའི་གཞི་འདི་ལ་ཞེན་ནས་ད་ལྟའི་དྲི་བ་དྲིས་པ་ཡིན་ན། ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་དེ་རང་བཟོའི་དཀྲོང་བསྐྱེད་བསྐྱེད་རིམ་ཡིན་པར་ཁས་ལེན་གྱི་ཡོད་ས་རེད་ཟེར་བ་རེད། དེ་འདྲའི་ནི་ཡིན་མདོག་ཁ་པོ་མ་རེད་ཟེར་བ། དེ་ཡིན་དུས་དེ་ནས་འདིའི་སྐབས་ཚིགས་བཅད་དྲི་བའི་གཞི་འདི་ལ་བཞག་ཨ་ནི་དྲི་བ་འདི་བཏང་པ་ཡིན་ན་ད་དུང་བརྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་ཞེས་སོགས། ཨ་ནི་གཞུང་འདིའི་ཕྱོགས་སྔ་མ་སུ་ཡིན་པཎ་ཆེན་ཁྱེད་ཀྱིས་མི་མཁྱེན་པ་ལགས་སོ། ད་དུང་འདིའི་སྐབས་བརྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་ཞེས་པའི་ཕྱོགས་སྔ་དེ་ཁྱེད་ཀྱིས་ཡག་པོ་མགོ་མ་ཚོས་ནས་དྲི་བ་ཡིན་ས་རེད་ཟེར་བ་རེད། ད་མདོར་ན་འདིའི་སྐབས་ལ་ལུས་དཀྱིལ་བསྒོམ་པའི་བསྐྱེད་རིམ་དེ། འདིའི་སྐབས་ལ་རང་བཟོའི་བསྐྱེད་རིམ་དཀྲོང་བསྐྱེད་རེད་ཟེར་ན་གསུང་གི་མ་རེད་གསུང་གི་ཡོད། འདིའི་སྐབས་ལ་རང་བཟོའི་བསྐྱེད་རིམ་དཀྲོང་བསྐྱེད་བཀག་པ་རེད། འདི་བཀག་པའི་སྐབས་སུ་དེ་ནས་ཤིན་ཏུ་ཟབ་པ་བཅོས་མིན་གྱི་བསྐྱེད་རིམ་འཁྱེར་དགོས་དོན་པོ་ཡོད་མ་རེད་ཟེར་གི་རེད། དེ་ལྟར་རེད་ཡོད་རེད། ག་རེ་ཟེར་ན་སྐབས་ཁོ་རང་རེད་ཡོད་མ་རེད། དེ་ནས་སྐབས་ཁོ་རང་ཡོད་མ་རེད། དཔེར་ན་དེ་ནས་ག་སོ་རེད། སྟོབས་འདིར་ཞབས་ཞུམ་ཆུ་སྐྱར་གྱི་དོན་བྱེད་ནུས་པ་དང་མི་ལྡན་པ་དེ། བུམ་པ་མཚན་ཉིད་པ་མ་རེད་ཟེར་ནས་བཤད་པའི་སྐབས་སུ། དེ་ནས་ད་དེ་སྐབས་སུ་དེ་ནས་གསེར་བུམ་ཡང་བུམ་པ་མ་རེད་པས་ཟེར་ནས་འཁྱེར་ཡོང་སོང་ན། དེ་ནས་དགོས་ཡ་མེད་པའི་སྐད་ཆ་ཅིག་ཐོན་སོང་བ་རེད། དཔེ་དེ་ནང་བཞིན། བསྐྱེད་རིམ་གྱི་མཚན་ཉིད་མེད་པའི། བསྐྱེད་རིམ་གྱི་མཚན་ཉིད་མེད་པའི། རང་བཟོ་དཀྲོང་བསྐྱེད་ལྟ་བུའི་བསྐྱེད་རིམ་དེ་བསྐྱེད་རིམ་མཚན་ཉིད་པ་མ་རེད་ཞེས་པའི་སྐབས་སུ། བསྐྱེད་རིམ་མཚན་ཉིད་པ་ཤིན་ཏུ་ཟབ་པ་བཅོས་མིན་བསྐྱེད་རིམ་འཁྱེར་ཡོང་ན་དེ་སྐབས་དང་མ་བབ་པ་འདྲ་དེ་རེད་ཟེར་བ་རེད། ད་འདིའི་སྐབས་པཎ་ཆེན་གྱིས་ཁོ་རང་གསུངས་དུས་དེ་ནི་དྲི་བའི་གཞི། མ་དྲིས་པའི་སྐྱོན། དངོས་ལན་གསུམ་ཡོད་གསུངས། ག་རེ་ཟེར་ན་ཁོང་གིས་གསུངས་འདུག་ཀུན་མཁྱེན་གསུངས་པ་ནང་བཞིན་རེད། དྲི་བའི་གཞི་དེ་བརྒྱ་ལ་བསྐྱེད་རིམ་བསྒོམ་ན་ཡང་ད་ག་རང་གསུངས་བཞག་འདུག་དེ་མ་གཏོགས་ཀུན་མཁྱེན་འདི་གཞུང་དེ་ལ་བྱང་ཤ་ཆེན་པོ་ཡོད་པ་ཡིན་དུས་འགྲོ་ས་རྩ་མེད་པ་རྐྱང་རྐྱང་བཙལ་གྱི་འདུག་འདི་ལ་གོ་རྒྱུ་ཆེན་པོ་ཡོད་ས་རེད། ད་ལྟ་འདི་ལ་གོང་རིམ་གཉིས་ལ་འཁྲུལ་བ་དགག་པའི་སྐབས་སུ་ཟེར་དེ་ཚོ་དངོས་གནས་བྱས་ན་དྲི་བ་དེ་ཨ་ནི་རིམ་གཉིས་ལ་འཁྲུལ་བ་འགོག་པའི་སྐབས་སུ། གོང་རིམ་གཉིས་ལ་འཁྲུལ་བ་འགོག་པའི་སྐབས་སུ་དྲི་བ་དེ་ཡོང་དགོས་རེད་དེ། ད་ལྟ་གཞི་ནས་སླེབས་རྒྱུ་དེ་ཨ་ནི་སྔར་བརྗེད་ད་དྲན་ནས་བྱུང་བ་ཡིན་དུས་ སྡོམ་གསུམ་ལ་སྦྱང་ཤ་ཞེ་དྲག་མེད་པའི་རྟགས་ཡིན་ས་རེད་ཞེས་པའི་དོན་དག་ཡིན་ས་རེད། དེ་མིན་ན་འདི་གསུང་དགོས་དོན་ཡོད་མ་རེད། འདྲ་བོ་ཡོད་རེད། ཁ་ཐུག་ཁ་ཐུག་དྲི་བ་བཏང་ན་ཁ་ཐུག་ཁ་ཐུག་དྲི་དགོས་རེད་མ་གཏོགས། ཨ་ནི་སྔོན་མ་བཏང་རྒྱུའི་དྲི་བ་དེ་ད་ལྟ་གཞི་ནས་བཏང་ན། ཡང་ན་དྲན་ནས་དྲིས་སོང་བ་རེད། ཡང་ན་སྦྱང་ཤ་མེད་ནས་དྲིས་སོང་བ་ཡིན་དུས་སྡོམ་གསུམ་ལ་སྦྱང་ཤ་མི་འདུག་ཞེས་པའི་དོན་དག་ཡིན་ཙང་། སྡོམ་གསུམ་གྱི་གཞུང་ཚིག་དོན་ལ་སྦྱང་ཆ་ཆེན་པོ་མེད་ན་དྲི་བ་དེ་འདྲའི་འདྲ་མི་འདྲའི་བསམ་བློ་ལ་སླེབས་ཡོད་འདུག་སྦྱང་ཤ་ཆེན་པོ་ཡིན་ན་དྲི་དགོས་དོན་ཡོད་མ་རེད་ཟེར་སྐད་ཆ་ཡིན་ས་རེད། ད་ནི་དེ་ཚིག་དེ་ཚོ་ལ་རེ་བ་དེ་རེད། ཨ་ནི་ཡིན་ན་ཡང་ད་དྲི་བའི་གཞི་དེ་སྐུ་ཉིད་གསུངས་པ་ནང་བཞིན་བརྒྱ་ལ་སྐྱེས་བུ་བསྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལེགས་གྲུབ་པའི། ཆོས་ཀྱི་ཡན་ལག་ཀུན་སྤངས་ནས། རང་བཟོའི་སྟོང་གིས་བསྒོམ་པར་ཟད་ཟེར་ཏེ། འདི་ལ་དྲི་བ་ཡིན་ས་རེད་གསུངས། ཀུན་མཁྱེན་གྱིས་པཎ་ཆེན་རིན་པོ་ཆེ་ད་ག་རང་ངོས་བཟུང་འདུག་བྱས་ཙང་ཁོ་གཉིས་དྲི་བའི་གཞི་དེ་འདིའི་སྐབས་སུ་གཅིག་མཐུན་ཆགས་པ་རེད། ཨ་ནི་པཎ་ཆེན་རིན་པོ་ཆེས་གསུངས་འདུག་ད་དེའི་སྐབས་སུ་དྲི་བ་དེ་གཏོང་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་དུས། ཨ་ནི་སྡོམ་གསུམ་ནང་ལ་ད་ལྟའི་དྲི་བའི་གཞི། བརྒྱ་ལ་སྐྱེས་བུ་བསྒོམ་ན་ཡང་། སྦྱང་གཞི་སྦྱོང་བྱེད་ལེགས་གྲུབ་པའི། ཆོས་ཀྱི་ཡན་ལག་ཀུན་སྤངས་ནས། རང་བཟོའི་སྟོང་གིས་བསྒོམ་པར་ཟད་ཟེར་བ། པའི་གཞུང་གི་དངོས་བསྟན་ལ། ཨ་ནི་འགྲེལ་བ་རྒྱག་པའི་སྐབས་སུ་འགྲེལ་བ་རྒྱག་མཁན་ཚང་མ་གིས་ཨ་ནི་འགྲེལ་བ་རྒྱག་སྟངས་འདྲ་པོ་དེ་རིམ་གྱིས། དེ་ནི་ད་དཔེར་ན་རིམ་གྱིས་ལྷ་བསྐྱེད་པ། རིམ་གྱིས་ལྷ་མ་བསྐྱེད་པའི་ཅིག་ཅར་ལྷ་བསྐྱེད་པའི་དཀྲོང་བསྐྱེད་ཀྱི་བསྐྱེད་རིམ་ཡིན་ན། ཨ་ནི་བསྐྱེད་རིམ་མཚན་ཉིད་པ་མ་རེད། འདིའི་སྦྱང་གཞི་སྦྱོང་བྱེད་སྦྱར་ཐུབ་མ་རེད། འདིའི་སྦྱང་གཞི་སྦྱོང་ཐུབ་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཟེར་བ་རེད། དེ་འདྲ་ཡིན་དུས་རྒྱུ་མཚན་དེ་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། དེ་འདྲ་བོ་འདུག་ད་ག་རེ་ཟེར་ན། འགྲེལ་བ་རྩོམ་པ་པོ་ཚང་མ་གིས་བསྐྱེད་རིམ་ཟེར་ན། ཨ་ནི་ལྷ་རིམ་གྱིས་རིམ་གྱིས་བསྐྱེད་དགོས་མཁན་ཅིག་ལ། ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་དཀྲོང་བསྐྱེད་མེད་པའི་བཟོ་ཅིག་བཤད་བསྡད་དགོས་པ། བསྐྱེད་རིམ་དཀྲོང་བསྐྱེད་བྱུང་ན་སྦྱང་གཞི་སྦྱོང་མི་ཐུབ་པ་ལྟ་བུ་ཅིག་བཤད་བསྡད་པ་ཡིན་དུས། དྲི་བ་འདི་དྲིས་པ་ཡིན། དྲི་དགོས་རྒྱུ་མཚན་འདི་ཡིན་ཟེར་བ་རེད། མ་དྲིས་ནས་ཁོ་ཚོས་ལབ་པ་དང་ཉམས་གཡུག་བཞག་པ་ཡིན་ན། དེ་ནི་ལུས་དཀྱིལ་གྱི་བསྐྱེད་རིམ་དེ་ཅིག་ཅར་དུ་དཀྲོང་བསྐྱེད་ཀྱི་བསྐྱེད་རིམ་རེད་དེ་བ་རེད། འདི་མི་སྲིད་པར་ཐལ་བ་ཆགས་འགྲོ་གི་རེད་ཟེར་བ་རེད། གལ་སྲིད་སྲིད་ན་ཡང་ཨ་ནི་སྦྱང་གཞི་སྦྱོང་མི་ཐུབ་པར་ཁས་ལེན་དགོས་ཐུག་པའི་སྐྱོན་ཅིག་བསྡད་དེ་རེད་ཟེར་བ་མ་དྲིས་ན། ད་དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། འདིའི་སྐབས་སུ་ཨ་ནི་བརྒྱ་ལ་བསྐྱེད་རིམ་བསྒོམ་ན་ནི། སྦྱང་གཞི་སྦྱོང་བྱེད་ལེགས་གྲུབ་པའི། ཆོས་ཀྱི་ཡན་ལག་ཀུན་སྤངས་ནས། རང་བཟོའི་སྟོང་གིས་བསྒོམ་པར་ཟད་ཅེས་པའི་སྐབས་སུ། གཞུང་དོན་ལ་བསྐྱེད་རིམ་མཚན་ཉིད་པ་ཡིན་ན་དཀྲོང་བསྐྱེད་ཀྱི་བསྐྱེད་རིམ་མ་ཡིན་པས་ཁྱབ་ཟེར་བའི་དོན་དག་མ་རེད་ཟེར། དེ་ཀུན་མཁྱེན་གྱི་ད་རང་རེད་དེ། ཀུན་མཁྱེན་དགོངས་པ་ཡང་ད་ག་རང་རེད། བསྐྱེད་རིམ་མཚན་ཉིད་པ་ཡིན་ན་དཀྲོང་བསྐྱེད་མ་ཡིན་པས་ཁྱབ་ཟེར་ན་རྩ་ནས་ལབ་ཀྱི་མ་རེད། མ་ཡིན་པས་ཁྱབ་ཟེར་བའི་དོན་དག་བཤད་ཀྱི་མ་རེད། པཎ་ཆེན་གྱིས་གསུངས་དོན་འདིའི་སྐབས་སུ་ཨ་ནི་བསྐྱེད་རིམ་མཚན་ཉིད་པ་ཡིན་ན་དཀྲོང་བསྐྱེད་མ་ཡིན་པའི་ཁྱབ་པ་ཅིག་གཞུང་འདིས་བསྟན་གྱི་ཡོད་མ་རེད་ཟེར་བ། འོ་ན་ག་འདྲ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་འདིའི་སྐབས་སུ་ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་དཀྲོང་བསྐྱེད་ཀྱིས། འདིར་སྦྱང་གཞི་སྦྱོང་ཐུབ་པའི་རྩ་ནས་མེད་པའི་ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་དཀྲོང་བསྐྱེད་དེ་གཞུང་འདིས་བཀག་པ་རེད་ཟེར། དེ་ཡིན་དུས་ཨ་ནི་ཀུན་མཁྱེན་དང་ཁོ་གཉིས་ཞེ་པོ་ཅིག་གི་གོ་བ་དགོངས་པ་ཐ་དད་དུ་འགྲོ་ཡ་ཡོད་མ་རེད། ཕལ་ཆེར་འདྲ་བོ་ཅིག་གཅིག་པ་ཆགས་སོང་བ་རེད། ཀུན་མཁྱེན་དགོངས་པ་ལ་ཡང་སྦྱང་གཞི་སྦྱོང་མི་ནུས་པའི་ཅིག་ཅར་དུ་དེ་ནས་ལྷ་བསྐྱེད་པའི་དཀྲོང་བསྐྱེད་ཀྱི་བསྐྱེད་རིམ་དེ་འདིའི་དགག་བྱ་ཡིན་ཟེར་བ་པཎ་ཆེན་རིན་པོ་ཆེས་ད་ག་རང་གསུངས་འདུག་ཡིན་ན་ཡང་དྲི་བ་གཏོང་བའི་རྒྱུ་མཚན་དེ་ཡག་པོ་འདུག་གལ་སྲིད་སྡོམ་བརྩོན་གྱི་འགྲེལ་པ་རྩོམ་པ་པོ་ལབ་པ་ནང་བཞིན་བྱས་ན། ཅིག་ཅར་དུ་ལྷ་བསྐྱེད་པའི་བསྐྱེད་རིམ་དཀྲོང་བསྐྱེད་དེ་མི་སྲིད་པ་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་རེད། སྲིད་ན་ཡང་སྦྱང་གཞི་སྦྱོང་མི་ནུས་པ་འདྲ་བོ་ཆགས་འགྲོ་གི་རེད། དེ་འདྲའི་མ་ཡོང་བའི་ཐབས་ལ་དེ་ད་ལྟའི་དྲི་བ་དེ་བྱུང་བ་རེད་ཟེར་བ་རེད། དེ་དྲི་བ་དེ་རེད། འདི་མཉམ་དུ་གོང་དུ་ཤོག་དེབ་དེ་འདུག་བ་ག་ས། 588ནང་ལ་རིགས་བཞི་ཟེར་གྱི་འདུག་བ། ད་ལྟ་དེ་གོང་དུ་598ཡིག་ཕྲེང་གསུམ་པ་ལ། དེ་ནས་རྒྱལ་པོ་ཟླ་བ་བཟང་པོས་རྩ་རྒྱུད་ལོ་གཅིག་བསྟེན་ཟེར་དུས། དེ་ནས་ས་ སངས་རྒྱས་བཅོམ་ལྡན་འདས་སྐུ་མདུན་དུ་དུས་འཁོར་གྱི་ཆོས་དང་པོ་དེ་ཤམྦྷ་ལའི་རྒྱལ་པོ་ཟླ་བ་བཟང་པོས་ཞུས་པ་རེད། ཨ་ནི་ཞུས་ནས་ཆོས་རྒྱལ་ཟླ་བ་བཟང་པོས་རྩ་རྒྱུད་དུས་འཁོར་གྱི་རྩ་རྒྱུད་ལོ་གཅིག་ཨ་ནི་ཤམྦྷ་ལ་ལ་གྲོང་ཁྱེར་གྱི་མི་ལ་གསུངས་བྱས། དེའི་རྗེས་སུ་ལྷ་དབང་ཆོས་རྒྱལ་ཤམྦྷ་ལའི་རྒྱལ་པོ་ལྷ་དབང་བློ་གིས་ཨ་ནི་རྩ་རྒྱུད་ལོ་100འི་རིང་ལ་གསུངས། དེ་ནས་ཤམྦྷ་ལའི་རྒྱལ་པོ་གཟི་བརྗིད་ཅན་གྱིས་དེ་ནས་རྩ་རྒྱུད་དུས་འཁོར་རྩ་རྒྱུད་ལོ་100འི་རིང་ལ་གསུངས། དེ་ནས་ཟླ་བའི་ཤམྦྷ་ལའི་རྒྱལ་པོ་ཟླ་བས་བྱིན། དེ་ནས་ཤམྦྷ་ལའི་རྒྱལ་པོ་ལྷ་ཡི་དབང་ཕྱུག་དེ་ནས་ཤམྦྷ་ལའི་རྒྱལ་པོ་སྣ་ཚོགས་གཟུགས། དེ་ནས་ཤམྦྷ་ལའི་རྒྱལ་པོ་ལྷ་ཡི་དབང་ལྡན་རྣམས། ད་ཁོང་ཚོས་ལོ་གྲངས་བརྒྱ་ཡི་རིང་ལ་ཨ་ནི་རྩ་རྒྱུད་དུས་འཁོར་གྱི་རྩ་རྒྱུད་བསྟན་པ་རེད་ཟེར་བ་རེད། ད་དེ་རེད། དེ་ཚོ་ཚང་མ་ཨ་ནི་དེ་དུས་སྐབས་ལ་ཤམྦྷ་ལར་ཟེར། ཤམྦྷ་ལ་ལ་རིགས་བཞི་ཡོད་རེད་ཟེར་བ་རེད། དེ་ནས་ཚངས་པའི་རིགས། ཁྱབ་འཇུག་གི་རིགས། དྲག་པོའི་རིགས། རྡོ་རྗེ་རིགས་ཟེར་རིགས་བཞི་ཡོད་རེད་ཟེར་བ་རེད། དེ་རྡོ་རྗེ་རིགས་ཟེར་དུས་རྡོ་རྗེ་ཐེག་པའི་གི་ཆོས་ཉམས་ལེན་བྱེད་མཁན་གྱི་ནི་མིའི་རིགས་དེ་ཡིན་ས་རེད། དེ་སྐབས་རྡོ་རྗེ་རིགས་ཟེར་ཏེ། ཨ་ནི་ཚངས་པ་ཁྱབ་འཇུག་དྲག་པོའི་རིགས་ཟེར་ཏེ་རིག་བྱེད་ཀྱི་ཆོས་བྱེད་མཁན་གྱི་ཨ་ནི་དྲང་སྲོང་གི་རིགས་གྲངས་ཡིན་ས་རེད། ད་ག་འདྲ་རིགས་ཤིག་བྱུང་བ་རེད་ཟེར་བ་རེད། ཚངས་པའི་རིགས། ཁྱབ་འཇུག་གི་རིགས། དྲག་པོའི་རིགས་ཟེར་འདི་གསུམ་ཆར་གྱི་ཤམྦྷ་ལ་ལ་ཡོད་བསྡད་ན་ཡང་ཨ་ནི་དེ་དུས་སྐབས་ལ་དེ་ཡིན་ས་རེད། ག་རེ་ཟེར་བ་རེད། རིག་བྱེད་ཀྱི་ཆོས་ལ་ཉམས་ལེན་བྱེད་བསྡད་ཡོད་ས་རེད། ཨ་ནི་དེ་དུས་སྐབས་ལ་རྡོ་རྗེ་རིགས་ཟེར་ཏེ་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་རིགས་ཡོད་ས་རེད། དེ་འདྲའི་རིགས་བཞི་ཡོད་རེད་ཟེར་བ་རེད། ཨ་ནི་རིགས་བཞི་ཡོད་པའི་ནང་ནས་རྡོ་རྗེ་རིགས་ཁོ་ན་ལ་ཨ་ནི་དུས་འཁོར་གྱི་རྩ་རྒྱུད་བསྟན་ནས་དུས་འཁོར་གྱི་ཆོས་གསུངས་པ་རེད་ཟེར་བ་རེད། དེ་ནས་གཞན་ཚངས་པའི་རིགས། ཁྱབ་འཇུག་གི་རིགས། དྲག་པོའི་རིགས་གསུམ་ལ་ཨ་ནི་དུས་འཁོར་རྩ་རྒྱུད་ཀྱི་ཆོས་བསྟན་པར་མ་ནུས་དུས། ཨ་ནི་དེ་རེད། ད་ཆོས་རྒྱལ་ལྷ་དབང་བློ་ཡིན་ནའི་རེད། ཆོས་རྒྱལ་གཟི་བརྗིད་ཅན་ཡིན་ནའི་རེད། ཆོས་རྒྱལ་ཟླ་བ་ཅན་ཡིན་ནའི་རེད། ཆོས་རྒྱལ་ལྷ་ཡི་དབང་ཕྱུག་ཡིན་ནའི་རེད། ཆོས་རྒྱལ་སྣ་ཚོགས་གཟུགས་ཡིན་ནའི་རེད། ཆོས་རྒྱལ་ལྷའི་དབང་པོ་ཡིན་ནའི་རེད། དེ་ཚོ་ཤམྦྷ་ལའི་རྒྱལ་པོ་རིགས་ལྡན་ཟེར་བའི་རིགས་ལྡན་དུ་མི་འཇོག་ཟེར་བ། དེ་ནས་ཟེར་དུས་ལྷ་དབང་དབང་ལྡན་དེ་ནས་ཟེར་ན། ཆོས་རྒྱལ་རིགས་ལྡན་འཇམ་དབྱངས་གྲགས་པ་དེ་ལྷ་ཡི་དབང་ལྡན་གྱི་ཆོས་རྒྱལ་ལྷ་ཡི་དབང་ལྡན་གྱི་སྲས་རེད། བྱས་ཙང་ཆོས་རྒྱལ་ལྷ་ཡི་དབང་ལྡན་གྱི་སྲས། དུས་འཁོར་བསྡུས་རྒྱུད་རྩོམ་པ་པོ། ཨ་ནི་རིགས་ལྡན་རྒྱལ་པོ་འཇམ་དབྱངས་གྲགས་པས་ཟེར་བ་རེད། རིགས་བཞི་ཆར་ཟེར་ན་ཚངས་པའི་རིགས། དྲག་པོའི་རིགས། ཁྱབ་འཇུག་གི་རིགས། རྡོ་རྗེ་རིགས་ཏེ་རིགས་བཞི་ཆར་རྡོ་རྗེ་ཐེག་པའི་རིགས་གཅིག་ཏུ་བྱས་ནས་དུས་འཁོར་གྱི་རྩ་རྒྱུད་བསྟན་པས། བྱས་ཙང་ཨ་ནི་ཆོས་རྒྱལ་འཇམ་དབྱངས་གྲགས་པ་ལ་ཆོས་རྒྱལ་ལྷ་ཡི་དབང་ལྡན་གྱི་སྲས། དེ་ནས་ཆོས་རྒྱལ་འཇམ་དབྱངས་གྲགས་པ་ལ་མཚན་རིགས་ལྡན་རྒྱལ་པོ་ཞེས་འཇོག་གི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡང་དུས་འཁོར་རྩ་རྒྱུད་ནང་དུ་རིགས་བཞི་རིགས་གཅིག་བྱས་ཀྱང་དེ་ཟེར་ན། ད་རྡོ་རྗེ་རིགས་ལ་སོགས་པའི་རིགས་བཞི་པོ་རྡོ་རྗེ་ཐེག་པའི་རིགས་གཅིག་ཏུ་བྱས་པ་གང་ཡིན་པ་དེ། འཇམ་དབྱངས་གྲགས་པ་རིགས་ལྡན་གྱི་རྒྱལ་པོར་འཇོག་པ་རེད་མ་གཏོགས་ཚངས་པའི་རིགས་ཀྱི་རིགས་ལྡན་དུ་འཇོག་པ་མིན་ཞེས་གསུངས་པ་རེད་ཟེར། ད་དེ་ནས་འཇམ་དབྱངས་གྲགས་པ་ནས་བཟུང་ནས་ཤམྦྷ་ལའི་རིགས་ལྡན་རྒྱལ་པོ་25་འབྱུང་དང་འབྱུང་བཞིན་པ་འབྱུང་བར་གྱུར་པ་རེད་དེ་རེད། བྱས་ཙང་ད་ཤམྦྷ་ལའི་རྒྱལ་པོ་རིགས་ལྡན་འཇམ་དབྱངས་གྲགས་པ་ནས་འགོ་བཙུགས་ནས་པདྨ་དཀར་པོ་བཟང་པོ་རྣམ་རྒྱལ་ལ་སོགས་པ་ནས་མཐར་རིགས་ལྡན་གྱི་རྒྱལ་པོ་25་པ་དྲག་པོ་འཁོར་ལོ་ཅན་ཟེར་མཁན་དེ་ཀླ་ཀློ་དམག་རྒྱག་ག་ཡོང་གི་རེད་ཟེར་དེ་རེད། དེ་བར་དུ་25་བྱུང་བ་རེད་བ། ད་ལྟ་དུས་འཁོར་འགྲེལ་ཆེན་ཟེར་མཁན་དེ་རྩོམ་མཁན་དེ་ཤམྦྷ་ལའི་རྒྱལ་པོ་རིགས་ལྡན་པདྨ་དཀར་པོ་རེད། འདི་ཆོས་རྒྱལ་འཇམ་དབྱངས་གྲགས་པ་གི་སྲས་རེད། ཨ་ནི་ད་ལྟ་རིགས་ལྡན་རྒྱལ་པོ་དང་པོ་འཇམ་དབྱངས་གྲགས་པ། དེ་ནས་ཁོང་གི་སྲས་ཀྱི་རིགས་ལྡན་རྒྱལ་པོ་པདྨ་དཀར་པོ། དེ་ནས་བཟང་པོ་རྣམ་རྒྱལ་ལ་སོགས་པ་ནས་མཐར། ཨ་ནི་རིགས་ལྡན་རྒྱལ་པོ་25་པ་དྲག་པོ་འཁོར་ལོ་ཅན་ཟེར་ཏེ་བྱུང་། ནས་འདི་གི་ཨ་ནི་ཀླ་ཀློ་བཅོམ་གི་རེད་ཟེར་ཏེ་25་པ་རེད། ད་ལྟ་ཨ་ནི་ཤམྦྷ་ལ་ལ་རིགས་ལྡན་རྒྱལ་པོ་21་པ་མ་འགགས་པ་བཞུགས་པའི་སྐབས་རེད་དེ་བ་རེད། བྱས་ཙང་དེ་དེང་སང་ད། དེང་སང་བྱས་ན་ད་དེ་རེད། སངས་རྒྱས་ཀྱི་རྟགས་ཙམ་འཛིན་པའི་དུས་ལ་སླེབས་ཚར་རེད། ཡང་ན་རྟགས་ཙམ་འཛིན་པའི་དུས་སླེབས་པ་ལ་རིགས་ལྡན་རྒྱལ་པོ་འདི་ཚོ་སླེབས་ཡོང་དུས་ དེ་ནས་བས་རྒྱ་གར་ཆ་ཚང་ཀླ་ཀློ་ཆགས་ཚར་བ་རེད། དེ་ནས་རྟགས་ཙམ་འཛིན་པ་ཡང་ལྷག་ཡོད་མ་རེད། ཨ་ནི་རྟགས་ཙམ་འཛིན་པ་དེ་ལོ་500བསྡད་པ་ཡིན་ན། ད་ད་ལྟ་ནས་རྟགས་ཙམ་འཛིན་པའི་འགོ་བཙུགས་ཚར་བའམ་ཡང་ན་བཙུགས་ལ་ཉེ་བ་རུ་ཆགས་ཚར་བ་རེད། ཆོས་འབྱུང་ས་པཎ་གྱི་རྩིས་ལུགས་དང་ཨ་ནི་ཤམ་བྷ་ལ་གི་རིགས་ལྡན་རྒྱལ་པོ་དེ་ཚོ་གི་ཁྲིད་ཀྱི་དུས་ཚོད་སྒྲིག་ལུགས་བྱས་པ་ཡིན་ན། ད་དེང་སང་ཡང་ན་རྟགས་ཙམ་འཛིན་པ་ལ་སླེབས་ཚར་བ་རེད། ཡང་ན་རྟགས་ཙམ་འཛིན་པ་ལ་རྟགས་ཙམ་འཛིན་པའི་དུས་ཉེ་བ་ལ། དུས་སླེབས་པ་ལ་ཉེ་བོ་ཆགས་སོང་བ་རེད། ཕལ་ཆེར་ཧ་རེ་མཐོ་ན་ལོ་70 80 90 100ཟེར་ཡོད་ཀྱི་རེད། དེ་མ་གཏོགས་རྟགས་ཙམ་འཛིན་པའི་དུས་སླེབས་ཚར་བ་རེད། རྟགས་ཙམ་འཛིན་པའི་དུས་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་ནང་ལོགས་ལ་ཉམས་ལེན་མེད་པ་ཕྱི་ལོགས་ལ་གྲྭ་ཆས་གོན་པ་རྟགས་ཙམ་ལ་སངས་རྒྱས་ཀྱི་གྲྭ་པ་རེད་བསྟན་པ་རེད་ཟེར་བའི་དུས་ཚོད་ཅིག་ཤར་གྱི་རེད། དེ་ལ་ཟེར་བ་རེད། དེང་སང་འདྲ་བོ་འདྲ་བོ་རེད་དེ་བ་རེད། ཨ་ནི་ཕྱིའི་དུག་ལོག་གོན་སྟངས་ལ་བལྟས་ནས་གྲྭ་པ་རེད་ཟེར་ཨ་ནེ་རེད་ཟེར་ལབ་དགོས་མ་གཏོགས། ནང་གི་ལུང་རྟོགས་ལ་ཨ་ནི་གྲྭ་པ་ཨ་ནེ་གི་ཐ་སྙད་བཏགས་ས་དཀོན་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་རྟགས་ཙམ་འཛིན་པ་ཡང་སླེབས་ཉེ་བོ་ཞེ་པོ་རེད་དེ་བ་རེད། རྟགས་ཙམ་འཛིན་པ་དེ་ལོ་500ཙམ་བསྡད་ཀྱི་ཡོད་རེད། དེ་ནས་རིགས་ལྡན་རྒྱལ་པོ་གིས་སངས་རྒྱས་ཀྱི་བསྟན་པ་མ་རྫོགས་སྔོན་དུ་ཨ་ནི་རིགས་ལྡན་རྒྱལ་པོ་ཡོང་དགོས་དོན་ཡོད་པ་བྱས་ཙང་དེ་རེད། ད་དེ་འདྲ་ཡིན་དུས་ཨ་ནི་ད་ལྟ་རིགས་ལྡན་རྒྱལ་པོ་21པ་མ་འགགས་པ་ཟེར་ནས་དེ་ཤམ་བྷ་ལའི་རྒྱལ་པོ་བསྣམས་ནས་ད་ཁྲི་ལོ་དེ་ནས་40 50དེ་བ་སླེབས་བསྡད་པའི་སྐབས་རེད། འོ་དེ་རེད། ཁ་སང་རེ་ཞིག་ཟེར། ད་དེ་ནས་དྲི་བ་101དེ་དེ་རེད། དེ་ནས་རིམ་པ་ལྔ་པར་འོད་གསལ་དང་ཟུང་འཇུག་ཅེས་བྱ་ཆོས་སྐུ་དང་། སྒྱུ་མའི་སྐུ་ལ་བཤད་པས་ན་འོད་གསལ་འབྲས་བུ་མཐར་ཐུག་ཏུ་ཁས་བླངས་པ་ལ་འགལ་ཅི་ཡོད་ཟེར་ཏེ་དྲི་བ་རེད། འདི་དྲི་བའི་གཞི་འདྲ་བོ་དེ་སྡོམ་གསུམ་ནང་ལ། ཁ་ཅིག་འབྲས་བུའི་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་ཐོས། འདི་ནི་འཕགས་པའི་དགོངས་པ་ནི། རིམ་ལྔ་དང་ནི་སྤྱོད་ཚུལ་སོགས། འོད་གསལ་བ་ལ་ཟུང་འཇུག་ཏུ། ལྡང་བ་ལྟར་དུ་ཡིན་པར་གསུངས་ཟེར། ཨ་ནི་འདིའི་སྟེང་དུ་དྲི་བའི་གཞི་བཞག་པ། དྲི་བའི་གཞི་དེ། ཨ་ནི་ཁ་ཅིག་འབྲས་བུའི་མཐར་ཐུག་ཏུ་འོད་གསལ་འབྲས་བུ་ཡིན་ཞེས་ཐོས་ཟེར་དུས། ཨ་ནི། འོད་གསལ་ཡིན་ན། འོད་གསལ་ཡིན་ན་དེ་ནི་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་ཡང་ཅིག་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ནང་ཡོད་དེ་ཡོད་རེད། ཁ་ཅིག་འབྲས་བུ་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་ཐོས་ཟེར་དུས། ཨ་ནི་འོད་གསལ་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པ་རང་ཅིག་དེ་ནི་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་སླེབས་བསྡད་ཡོད་རེད་ཟེར་བ་རེད། ཨ་ནི་འདི་ལ་གཞི་བཞག་ནས་ད་ལྟ་དྲི་བ་རེད། ག་རེ་བཞག་པ་ཟེར་དྲི་བ་འདི་རེད། རིམ་པ་ལྔ་པ་ཟེར་ཀླུ་སྒྲུབ་ཀྱི་རིམ་ལྔ་དང་། དེའི་དགོངས་འགྲེལ་འཕགས་པ་ཀླུ་གི་སྤྱོད་བསྡུས་གཉིས་སུ། དེ་ནས་འོད་གསལ་དང་ཟུང་འཇུག་ཟེར་མཁན་དེ་ཆོས་སྐུ་དང་སྒྱུ་མའི་སྐུ་ལ་བཤད་འདུག་ཟེར། མདོར་ན་ག་རེ་ཟེར་བ་རེད་ཟེར་དུས། ཨ་ནི་ཀླུ་སྒྲུབ་ཀྱི་རིམ་ལྔ་དང་འཕགས་པ་ཀླུ་གི་སྤྱོད་བསྡུས་སུ་འོད་གསལ་ཟུང་འཇུག་ཆོས་སྐུ་སྒྱུ་མའི་སྐུ་ཟེར་མཁན་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པར་བཤད་བཞག་འདུག་ཟེར། བཤད་ན་ཨ་ནི། འོད་གསལ་འབྲས་བུ་མཐར་ཐུག་ཏུ་ཟེར། འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པར་ཁས་བླངས་པ་ལ་འགལ་བ་ཅི་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་བ་རེད། ད་སྡོམ་གསུམ་ནང་ལ་ཁ་ཅིག་འབྲས་བུའི་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་འདི་ནི་འཕགས་པའི་དགོངས་པ་མིན་ཟེར་བའི་འོད་གསལ་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་འདྲ་པོ་ཅིག་གསུང་གི་འདུག་ཟེར་བ་རེད། དེ་གསུངས་ན་ཡང་འདི་ལས་དྲི་བ་འདི་བཏང་གི་ཡིན་ཟེར་བ་རེད། རིམ་པ་ལྔ་པ་ཟེར་ན་ཀླུ་སྒྲུབ་ཀྱི་རིམ་ལྔ་དང་། དེའི་དགོངས་འགྲེལ་འཕགས་པ་ལྷའི་སྤྱོད་བསྡུས་ནང་དུ། འོད་གསལ་ཟུང་འཇུག་ཅེས་བྱ་ཆོས་སྐུ་དང་སྒྱུ་མའི་སྐུ་ལ་བཤད་པས་ན་སྟེ། ཨ་ནི་འོད་གསལ་དང་ཟུང་འཇུག་དང་ཆོས་སྐུ་དང་སྒྱུ་མའི་སྐུ་དེ་ཚོ་རྣམ་གྲངས་ཡིན་པར་གསུངས་བཞག་འདུག་ཟེར་བ། དེ་འདྲས་གསུངས་ན་ཨ་ནི་འོད་གསལ་དེ་འབྲས་བུ་མཐར་ཐུག་ཏུ་ཁས་བླངས་པ་ལ་འགལ་བ་ཅི་ཡོད་རེད་དྲིས་པ་རེད། ཅེས་པའི་ལན་ནི་ཟེར་བ་རེད། ད་འདི་ལན་རེད། འདི་ཡང་ཀུན་མཁྱེན་དང་པཎ་ཆེན་གཉིས་པོ་དེ་རྩ་བའི་གི་བབ་འདྲ་བོ་ཅིག་སླེབས་ཡོང་འདུག་འདི་ག་ལ་ཀུན་མཁྱེན་ཆེན་པོའི་འདི་དང་བདག་ཉིད་ཆེན་པོ་འདི་ཟེར་ན་ས་པཎ་ཟེར་བ། བདག་ཉིད་ཆེན་པོ་ས་སྐྱ་པཎ་ཆེན་འདི། དེ་ནས་འདིར་བ། ཁ་ཅིག་འབྲས་བུའི་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་ཐོས་ཞེས་པའི་སྐབས་སུ་ཟེར། བདག་ཉིད་ཆེན་པོ་ས་སྐྱ་པཎ་ཆེན་འདིས། སྤྱིར་འོད་གསལ་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་བཞེད་ཀྱི་མ་རེད་ཟེར། བཞེད་པ་མ་ཡིན་ཟེར། ག་རེ་ཟེར་ན། འོད་གསལ་ཡིན་པ་འབྲས་བུ་ མཐར་ཐུག་གི་སྐབས་སུ་ཡང་ཡོད་པ་ཅིག་ཤེས་ཀྱི་ཡོད་རེད། འོ་འདི་ག་རེ་རེད་ཟེར་ན། དེ་ནི་མདོ་ལས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཞེས་པའི་སྐབས་ཀྱི་ཟབ་ཞི་སྤྲོས་བྲལ་ལྟ་བུ་དེ་ཡིན། དེ་ཡིན་ཟེར་བ་རེད། དེ་འབྲས་བུའི་སྐབས་སུ་ཡང་ཡོད་རེད་ཟེར་བ་རེད། འདི་སངས་རྒྱས་ས་ལ་ཡང་ཡོད་ཟེར་བ་རེད། བྱས་ཙང་འདི་འོད་གསལ་དེ་དེ་རེད། གནས་ལུགས་སྤྲོས་བྲལ་རེད་ཟེར་བ་རེད། བྱས་ཙང་ད་ལྟ་དེ་རིམ་ལྔའི་ནང་ཚན་དེ་ཡང་གནས་ལུགས་སྤྲོས་བྲལ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་དེ་རེད། ཁ་ཅིག་འབྲས་བུའི་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་ཐོས་ཞེས་པའི་སྐབས་སུ་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས། སྤྱིར་འོད་གསལ་སྤྲོས་བྲལ་སྟོང་པ་ཉིད་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པས་ཁྱབ་པར་བཞེད་པ་མ་ཡིན་ཏེ། དེ་ནི་འོད་གསལ་ཡིན། འོད་གསལ་ཡིན་པ་འབྲས་བུ་མཐར་ཐུག་གི་སྐབས་སུ་ཡིན། འོད་གསལ་ཡིན་པ་འབྲས་བུ་མཐར་ཐུག་ཡིན་པ་ཅི་ཡང་ཡོད་གསུང་གི་ཡོད་རེད། དེ་ག་རེ་རེད་ཟེར་ན། མདོའི་ནང་དུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཏེ། ཨ་ནི་ཟབ་ཞི་སྤྲོས་བྲལ་གནས་ལུགས་ལྟ་བུ་དེ། ཨ་ནི་འོད་གསལ་ཡང་ཡིན་པ་འབྲས་བུ་མཐར་ཐུག་ཡིན་པ་ཡང་དེ་ནི་ཤེས་ཀྱི་ཡིན་ཟེར་བ་རེད། ཞེས་དང་། དེ་དེའི་སྐབས་ཀྱི་འོད་གསལ་དེ་འབྲས་བུའི་སྐབས་ལ་ཡང་ཡོད་གསུངས་པ་རེད། མདོར་ན་དེ་རེད། ད་འོད་གསལ་ཞེས་པའི་མིང་ཡོད་མེད་ཙམ་ལ་བསམ་བློ་བཏང་ན་དེ་འདྲ་རེད་དེ། འོད་གསལ་ཞེས་པའི་མིང་། འོད་གསལ་འབྲས་བུ་མཐར་ཐུག་གི་ཡིན་པ་གཅིག་ནི་ཡོད་རེད། ག་རེ་ཟེར་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་མཁན་དེ་གནས་ལུགས་སྤྲོས་བྲལ་དག་པ་གཉིས་ལྡན་གྱི་དག་པ་གཉིས་ལྡན་དེ་འབྲས་བུའི་ས་ལ་ཡང་ཡོད་རེད། དེ་ནི་འབྲས་བུ་མཐར་ཐུག་ཏུ་ཁས་བླངས་པ་ལ་སྐྱོན་ཡོད་མ་རེད་ཟེར། ད་ནི་རྒྱུད་བླ་མར། སེམས་ཀྱི་རང་བཞིན་འོད་གསལ་བ། སེམས་ཀྱི་རང་བཞིན་སེམས་ཀྱི་གནས་ལུགས་འོད་གསལ་ཏེ། དེ་འོད་གསལ་ཏེ། དེ་ནི་དག་པ་གཉིས་ལྡན་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་བ་མེད། ཅེས་སོགས། དེ་ནི་འོད་གསལ་ཆོས་འོད་གསལ་དེ་ཆོས་དབྱིངས་སྤྲོས་བྲལ་གྱི་མིང་དུ་རྣམ་གྲངས་གསུངས་འདུག་ཟེར་བ་ཅེས་རེད། རྒྱུད་བླའི་ལུང་དེ་ཉིད་ཡིན་ཙང་རྒྱུད་བླའི་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་ཟེར་ཅེས་པའི་ལུང་དེ་ཉིད་བསྟན་བཅོས་སྡོམ་གསུམ་རབ་དབྱེའི་སྐབས་འདིར་ཡང་བདེ་གཤེགས་སྙིང་པོ་ནམ་ཡང་འགྱུར་བ་མེད་པའི་ཁུངས་སུ་འདྲེན་ཁུངས་སུ་དྲངས་པས། བྱས་ཙང་དེ་ནི་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ་ཞེས་པ་དེ། ག་རེ་ཁུངས་སུ་དྲངས་པ་རེད། ད་མདོ་བྱས་ནས་ད་ག་འདྲ་དེ་རེད། བདག་ཉིད་ཆེན་པོ་འདིས་སྤྱིར་འོད་གསལ་ཡིན་པ་འདི་རེད། འདི་རེད། ཁ་ཅིག་འབྲས་བུའི་མཐར་ཐུག་ནི་འོད་གསལ་ཡིན་ཞེས་སྨྲ་བ་ཐོས། ཞེས་སོགས་ཀྱི་སྐབས་སུ་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས། སྤྱིར་འོད་གསལ་སྤྲོས་བྲལ་སྟོང་པ་ཉིད་ཡིན་ན། འབྲས་བུ་མཐར་ཐུག་མ་ཡིན་པས་ཁྱབ་པ་བཞེད་པ་མ་ཡིན་ཟེར་བ། ག་རེ་ཟེར་ན་འོད་གསལ་ཡང་ཡིན་མཁན་འབྲས་བུ་མཐར་ཐུག་ཡང་ཡིན་མཁན་ཅིག་ཁས་ལེན་གྱི་ཡོད་རེད་ཟེར་བ། ག་གིས་ཁས་ལེན་གྱི་ཡོད་རེད་ཟེར་དེ་རེད། མདོའི་ནང་དུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་བ་དེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལས་བཤད་སོང་བ་རེད། དེ་འདྲའི་སྤྲོས་བྲལ་ཡིན་མཁན་དེ་ཨ་ནི་འབྲས་བུ་མཐར་ཐུག་སྐབས་སུ་ཡིན་པ་ཡང་ཤེས་ཀྱི་རེད་ཟེར་བ་རེད། བྱས་ཙང་ཞེས་པའི་སྐབས་ཀྱི་འོད་གསལ་དེ་དང་། རྒྱུད་བླ་མའི་ནང་དུ་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཅེས་སོགས་སྐབས་སུ་འོད་གསལ་ཟེར་མཁན་དེ་ཆོས་དབྱིངས་ཀྱི་མིང་གི་རྣམ་གྲངས་སུ་བཤད་པ་རེད། དེ་འདྲའི་རྒྱུད་བླ་མའི་ལུང་། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་ཟེར་བ་ལུང་དེ་ཉིད། བསྟན་བཅོས་སྡོམ་གསུམ་རབ་དབྱེ་འདིར་བདེ་གཤེགས་སྙིང་པོ་འགྱུར་བ་མེད་པའི་ཁུངས་སུ་དྲངས་པ་རེད། མདོར་ན་དེ་ནས་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དག་པ་གཉིས་ལྡན་གྱི་ཆོས་དབྱིངས་དེ་ཡང་ཨ་ནི་འོད་གསལ་ཡིན་པར་ཞལ་གྱིས་བཞེས་ཀྱི་ཡོད་རེད་ཟེར་བ་རེད། མ་གཏོགས་ཡང་འོད་གསལ་ཡིན་ན་དག་པ་གཉིས་ལྡན་ཡིན་པས་ཁྱབ་པ་དེ་ཁས་ལེན་གྱི་ཡོད་མ་རེད་དེ། འབྲས་དུས་ཀྱི་དག་པ་གཉིས་ལྡན་བདེ་གཤེགས་སྙིང་པོ་དེ་ཡང་འོད་གསལ་ཡིན་པར་ཞལ་གྱིས་བཞེས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་འོད་གསལ་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་འདྲ་པོ་ཅིག་གསུང་གི་མ་རེད་ཟེར། བྱས་ཙང་དེ་ནས་ད་རིམ་ལྔ་ཡིན་ནའི་རེད། སྤྱོད་བསྡུས་ཡིན་ནའི་རེད། འོད་གསལ་དང་ཟུང་འཇུག་ལ་སོགས་པ་རྣམ་གྲངས་སུ་བཤད་རྒྱུ་འདི། འོད་གསལ་དང་ཟུང་འཇུག་རྣམ་གྲངས་སུ་བཤད་པ་འདི་ཡང་ད་དེ་ནས་དག་པ་གཉིས་ལྡན་གྱི་ཆོས་དབྱིངས་འདི་ལ་དགོངས་ནས་གསུངས་པ་རེད་ཟེར། འོ་ན། སྡོམ་གསུམ་རབ་དབྱེའི་སྐབས་སུ་ད་ཁ་ཅིག་དེ་ནི་ ཁ་ཅིག་འབྲས་བུའི་མཐར་ཐུག་ནི། འོད་གསལ་ཡིན་ཞེས་སྨྲ་བ་ཐོས་ཞེས་པའི་སྐབས་འདིར་དགག་པ་ག་ཅི་རྒྱག་གི་ཡོད་རེད་ཟེར་ན། དེ་ཁག་རེད། སྐབས་འདིར་དགག་བྱར་གྱུར་པའི་སྐབས་འདིར་དགག་བྱར་གྱུར་པའི་འོད་གསལ་དེ་ག་རེ་རེད་ཟེར་ན། སྔོན་གྱི་གསང་འདུས་པའི་མཁས་པ་ཁ་ཅིག་ཀླུ་སྒྲུབ་ཀྱི་རིགས་ངེས་དེ་ནས་ལམ་སེལ་དུ་གྱུར་པའི་འོད་གསལ་དེ་འབྲས་བུ་མཐར་ཐུག་ཟུང་འཇུག་ཡིན་པར་སྨྲ་བ་དེ་འགོག་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ག་རེ་ཧ་གོ་རེད་ཟེར་ན། སྡོམ་བརྩོན་ཁོ་རང་གི་གཞུང་ལས་འདི་ནི་འཕགས་པའི་དགོངས་པ་མིན་ཟེར་དུས། རིགས་ངེས་ལམ་སེལ་དུ་གྱུར་པའི་འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པ་ནི་འཕགས་པ་སྟེ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡང་མ་ཡིན། ཀླུ་སྒྲུབ་ཀྱི་རིགས་ངེས་དང་འཕགས་པ་ལ་དཔྱོད་དུས་སུ། དེ་ནས་འོད་གསལ་སྟོང་ཉིད་སྤྲོས་བྲལ་བསྒོམས་པ་ལས་མཐར་ཟུང་འཇུག་གི་སྐུར་ལྡང་བ་དེ་འབྲས་བུ་མཐར་ཐུག་ཡིན་པར་གསུངས་པ་དང་འགལ་ཞེས་པའི་གསུངས་པ་རེད། བྱས་ཙང་དེ་ཡིན་དུས་པ་ན་དེ་ནས་འདི་ནི་ཁ་ཅིག་འབྲས་བུ་མཐར་ཐུག་ཏུ་འོད་གསལ་ཡིན་ཞེས་སྨྲ་བ་ཐོས་ཞེས་པའི་སྐབས་ཀྱི་འོད་གསལ་དེ། དེ་ནི་འབྲས་བུ་མཐར་ཐུག་ཡིན་ལབ་ན་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་འགལ་གྱི་ཡོད་པ་ཡིན་དུས་དེ་བཀག་པ་རེད་མ་གཏོགས་འོད་གསལ་འབྲས་བུ་མཐར་ཐུག་རྩ་བ་ནས་མི་སྲིད་པའི་སྐད་ཆ་བཤད་ཡོད་མ་རེད་ཟེར་བ་རེད། ཨ་ནི་པཎ་ཆེན་ཁྱེད་རང་གིས་རིམ་ལྔའི་ཟླས་ཕྱེ་བའི་འོད་གསལ་དང་ཟུང་འཇུག་རིམ་ལྔའི་ཟླས་ཕྱེ་བའི། དེ་ནས་རིམ་པ་ལྔའི་ཟླས་ཕྱེ་བའི་འོད་གསལ། རིམ་པ་ལྔའི་ཟླས་ཕྱེ་བའི་འོད་གསལ་དང་ཟུང་འཇུག་དང་སྒྱུ་མའི་སྐུ་གསུམ་མིང་གི་རྣམ་གྲངས་སུ་བཤད་པ་གཅིག་རིམ་ལྔ་དང་སྤྱོད་བསྡུས་སོགས་ལས་ཡོད་གསུང་གི་འདུག་སྟེ། ནི་རིམ་ལྔ་དང་དེའི་དགོངས་འགྲེལ་སྤྱོད་བསྡུས་སོགས་ལས་དེ་འདྲ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་འདྲ་རྩ་ནས་མེད་པ་ཡིན་དུས་ཁྱེད་རང་གི་དྲི་བ་དེ་གོ་ཡ་མེད་པ་འདྲ་བོ་ཅིག་རེད་འདུག་ཟེར། འོ་ན་ག་འདྲ་ཡོད་རེད་ཟེར་ན་འདི་འདྲ་ཅིག་ཡོད་རེད་ཟེར་བ། དེ་འདྲ་ཅིག་ཡོད། འདི་འདྲ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་དུས་གོ་ན། དེ་ནས་དབེན་གསུམ་གྱི་རྗེས་སུ། དབེན་གསུམ་བསྒོམས་པའི་རྗེས་སུ་རླུང་སེམས་ཙམ་ལས་ལོངས་སྐུ་རིགས་འདྲ་སྒྱུ་མའི་སྐུ་འགྲུབ་ཀྱི་ཡོད་རེད། ག་རེ་ཟེར་བ་ཟེར་ན། དབེན་གསུམ་བསྒོམས་པའི་རྗེས་སུ་རླུང་སེམས་ཙམ་ལས་ལོངས་སྐུའི་རིགས་འདྲ་སྒྱུ་མའི་སྐུ་འགྲུབ་འགྲོ་གི་རེད། དེ་ལྟ་བུའི་སྒྱུ་མའི་སྐུ་དེ་ཉིད་ལ་སྒྱུ་འཛིན་གྱི་དྲི་མ་ཡོད་པ་རྣམས། ཨ་ནི་འོད་གསལ་སྟོང་པ་ཉིད་མེས་སྦྱང་དགོས་རེད། མེ་བསྒོམས་ནས་སྦྱངས་ནས། ཨ་ནི་རླུང་སེམས་ལས་ལོངས་སྐུའི་རིགས་འདྲ་སྒྱུ་མའི་སྐུ་འགྲུབ་པ་ལས་སྒྱུ་འཛིན་གྱི་དྲི་མ་ཡོད་པ་དེ་འོད་གསལ་གྱིས་ལེགས་པར་སྦྱངས་པ་དེའི་འོག་ཏུ་ཟུང་འཇུག་གི་སྐུར་ཡང་ལང་གི་ཡོད་རེད་གསུངས། ད་དང་པོ་དབེན་གསུམ་བསྒོམ། དེའི་རྗེས་རླུང་སེམས་བསྒོམ། དེའི་རྗེས་སུ་རླུང་སེམས་ལས་ཨ་ནི་སྐུ་བཞེངས་ཀྱི་ཡོད་རེད། དེ་ལ་སྒྱུ་ལུས་ཟེར་གྱི་ཡོད་རེད། དེའི་རྗེས་སུ་འོད་གསལ་སྟོང་ཉིད་བསྒོམ་གྱི་ཡོད་རེད། འོད་གསལ་སྟོང་ཉིད་བསྒོམ་པ་དེ་ཨ་ནི་སྒྱུ་འཛིན་གྱི་དྲི་མ་སྦྱོང་བའི་ཆེད་དུ་རེད། དེའི་རྗེས་སུ་ཟུང་འཇུག་གི་སྐུ་ལང་གི་ཡོད་པ་ཡིན་དུས་འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལ་རྩ་ནས་མི་འདུག་ཟེར་བ་རེད། ད་དེ་འདྲའི་རང་ཡིན་པ་དེ་ད་ད་ལྟ་བཤད་པ་ནང་བཞིན་དང་པོར་དབེན་གསུམ། དེ་ནས་རླུང་སེམས་དང་། དེ་རྗེས་རླུང་སེམས་ལས་སྐུ་བཞེངས། དེ་ནས་སྒྱུ་ལུས། ཨ་ནི་དེ་ནས་སྒྱུ་ལུས་འོད་གསལ་སྒོམ་གྱི་ཡོད་རེད། འོད་གསལ་སྒོམ་དགོས་པའི་རྒྱུ་མཚན་ག་རེ། སྒྱུ་ལུས་ལ་སྒྱུ་འཛིན་གྱི་དྲི་མ་ཡོད་པ་དེ་སྦྱོང་བའི་ཆེད་དུ་སྒོམ་གྱི་ཡོད་རེད། དེའི་ཆེད་དུ་ཟུང་འཇུག་གི་སྐུ་བཞེངས་པ་དེ་རིམ་ལྔ་དང་གཅིག་ཀླུ་སྒྲུབ་ཀྱི་རིམ་ལྔ། འཕགས་པ་ལྷ་གི་སྤྱོད་བསྡུས། ཟླ་བ་གྲགས་པའི་སྒྲོན་གསལ་སོགས་ལས་གསུངས་པ་དེ་རྣམས་གསང་འདུས་འཕགས་ལུགས་པ་རྣམས་ཀྱི། གསང་འདུས་འཕགས་ལུགས་ཀྱི་གཞུང་རྣམས་ཀྱི་དགོངས་པ་ཡིན་པ་ལ། དེང་སང་ཁྱེད་རང་ལ་ཡང་ཁོ་བོ་རྒྱུས་ཞེ་དྲག་ཆེ་གི་ཡོད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་ཨ་ནི་འོད་གསལ་རིམ་ལྔའི་ནང་ཚན་དུ་གྱུར་པའི་འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པ་གཅིག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་རྩ་ནས་ཡོད་མ་རེད་གསུངས་པ་རེད། འོ་དེ་རེད་ད། མདོར་ན་འདིའི་སྐབས་སུ། པཎ་ཆེན་རིན་པོ་ཆེ་གིས་འོད་གསལ་འབྲས་བུ་མཐར་ཐུག་ཡིན་པར་ཁས་བླངས་ན་སྐྱོན་ག་རེ་ཡོད་རེད་ལབ་དུས། སྤྱིར་བཏང་ནས་འོད་གསལ་འབྲས་བུ་མཐར་ཐུག་ཏུ་ཡོད་པ་གཅིག་ཡོད་རེད་ཟེར་བ་རེད། དག་པ་གཉིས་ལྡན་གྱི་དབྱིངས་ལྟ་བུ་གཅིག་ཡིན་ན་ཡང་གསང་འདུས་ཀྱི་རིམ་ལྔའི་ནང་ཚན་གྱི་འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་མེད་པ་དེ་ག་ནས་ཧ་གོ་རེད་ཟེར། ད་ལྟའི་རིམ་པ་འདྲ་ཚུལ་དེ་ཚོ་ལ་ཧ་གོ་གི་རེད། དཔེར་ན་ཟུང་འཇུག་གི་སྐུ་ཡ་བཞེངས་སྟངས་ལ་བརྟེན་ནས། དེ་འདྲ་དེ་ད་ཀླུ་སྒྲུབ་ཀྱི་རིམ་ལྔ། འཕགས་པ་ལྷ་གི་སྤྱོད་བསྡུས། ཟླ་བ་གྲགས་པའི་སྒྲོན་གསལ། དེ་ཚོ་ཚང་མ་གི་དགོངས་པ་རེད་ཟེར་བ་རེད། འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་གསུངས་དུས། ཨ་ནི་དྲི་དགོས་པའི་རྒྱུ་མཚན། མ་དྲིས་པའི་སྐྱོན། དངོས་ལན་གསུམ་ཡོད་གསུངས། དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་པ་ལ། དེ་ནས་སྡོམ་གསུམ་ཁ་ཅིག་འབྲས་བུའི་མཐར་ཐུག་ཏུ། འོད་གསལ་ཡིན་ཞེས་སྨྲ་བ་ཐོས། འདི་ནི་འཕགས་པའི་དགོངས་པ་མིན་ཞེས། སྡོམ་གསུམ་ནས་གསུངས་པའི་དངོས་བསྟན་སྒྲ་ཇི་བཞིན་པ་ནང་བཞིན་བཞག་པ་མ་གཏོགས། དེ་ལས་ལྷག་པ་ཅིག་ཟུར་བཏོན་པའི་རྣམ་བཤད་ཅིག་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་དེ་ཚོས་རྩ་ནས་བཤད་ཀྱི་མི་འདུག་རང་འཇགས་བཤད་ནས་འགྲོ་བསྡད་མཁན་སོགས་ཅིག་འདུག་ཟེར་བ་རེད། ཨ་ནི་ཁ་ཅིག་འབྲས་བུའི་མཐར་ཐུག་ཏུ། འོད་གསལ་ཡིན་ཞེས་སྨྲ་བ་ཐོས། འདི་ནི་འཕགས་པའི་དགོངས་པ་མིན་ཟེར་དུས། གཞུང་དངོས་བསྟན་ལ་ག་འདྲ་ཡོད་པ་ནང་བཞིན་ཁ་ཐུག་ཁྱེར་འགྲོ་བ་མ་གཏོགས། འགྲེལ་པ་རྩོམ་པ་པོ་དེ་ཚོས་ཟུར་ཐོན་པའི་བཤད་པ་ཅིག་གནང་གི་མི་འདུག་ཟེར་བ་རེད། དེའི་རྒྱུ་མཚན་གྱིས་ད་ལྟའི་དྲི་བ་101་དེ་དྲིས་པ་ཡིན་ཟེར་བ། དྲི་བའི་རྒྱུ་མཚན་དེ། མ་དྲིས་ན་སྐྱོན་ཡོད་པ། སྐྱོན་ལུང་དང་འགལ་བ་དང་རིགས་པ་དང་འགལ་བ་གཉིས་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན་འོད་གསལ་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་འདྲ་པོ་ཅིག་གཞུང་གི་དངོས་བསྟན་ལ་ཡོད་པ་ནང་བཞིན། ཡོད་པ་ནང་བཞིན་འགྲེལ་པ་རྩོམ་པ་པོས་ཁས་བླངས་པ་ལྟར་དུ་ཕྱིན་པ་ཡིན་ན་ལུང་དང་འགལ་གྱི་འདུག་སྤྱོད་བསྡུས་ནང་དུ་འོད་གསལ་དང་དེ་ནས་ཆོས་སྐུ་མིང་གི་རྣམ་གྲངས་བཤད་པ་ཡིན་དུས། དེ་ནས་འོད་གསལ་འབྲས་བུ་མཐར་ཐུག་ཏུ་བཤད་པ་ཅིག་སྤྱོད་རྒྱུད་ཀྱི་ལུང་ལ་ཡོད་པ་ཡིན་དུས་སྤྱོད་རྒྱུད་ཀྱི་ལུང་དང་འགལ་ཟེར་བ་ལྟ་བུའི་ལུང་འགལ་གྱི་སྐྱོན་ཡང་འཕངས་སྲིད་པ་རེད། ཨ་ནི་ལྷག་པར་དུ་རིགས་པ་དང་འགལ་བའི་སྐྱོན་ཡོང་གི་རེད། ག་རེ་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པས་དེ་ནས་བྱང་ཆུབ་ཤིང་དྲུང་དུ་བཞུགས་ནས་མཚན་ཕྱེད་ཀྱི་དུས་སུ་འོད་གསལ་མངོན་དུ་མཛད་པ་རེད་ཟེར་བ་བཤད་ཡོད་དུས། ཨ་ནི་འོད་གསལ་དེ་རིགས་ཀྱི་བསམ་བློ་ལ་བཏང་ན། ཟུང་འཇུག་འབྲས་བུ་མཐར་ཐུག་བརྙེས་པའི་དོན་དག་རེད་མ་གཏོགས་གཞན་འགྲོ་ས་མེད་པ་ཡིན་དུས། ཨ་ནི་འོད་གསལ་འབྲས་བུ་མཐར་ཐུག་མ་རེད་ཟེར་ན་དེ་ལྟ་བུའི་རིགས་པ་དང་འགལ་བའི་སྐྱོན་ཡང་ཡོང་གི་འདུག་ཟེར་ནས། དེ་ནས་མ་དྲིས་པའི་སྐྱོན་བྱེད་པ་རེད། ད་མདོར་ན་ཁོང་གིས་གསུངས་འདུག་བ། འདིའི་སྐབས་སུ་དྲི་དགོས་པའི་རྒྱུ་མཚན་ཅི་ཞིག་ཟེར་དུས། དེ་རེད། ག་ཟེར་ན་ཁ་ཅིག་འབྲས་བུའི་མཐར་ཐུག་ནི། འོད་གསལ་ཡིན་ཞེས་སྨྲ་བ་ཐོས་ཞེས་པའི་སྐབས་སུ་གཞུང་གི་དངོས་བསྟན་ལ། འོད་གསལ་ཡིན་ན་འབྲས་བུ་མཐར་ཐུག་མ་ཡིན་པའི་ཁྱབ་པ་འདྲ་བོ་ཅིག་གསུངས་བཞག་པ་དེ་རང་འཇགས་བཞག་པ་མ་གཏོགས། འགྲེལ་པ་རྩོམ་པ་པོ་དེ་ཚོས་ཟུར་ཐོན་པའི་བཤད་པ་ཅིག་མ་ཡོང་བ་ཡིན་ཙང་། ཨ་ནི་དྲི་བ་གཏོང་དགོས་པའི་རྒྱུ་མཚན་འདིའི་ཐོག་ནས་ཐུག་སོང་ཟེར་བ། ད་དྲི་དགོས་རྒྱུ་མཚན། མ་དྲིས་ན་སྐྱོན་གཉིས་ཡོང་གི་འདུག་ཟེར་བ་རེད། ལུང་དང་འགལ་བ་དང་རིགས་པ་དང་འགལ་བ། ལུང་ག་རེ་རེད་ཟེར་ན། སྤྱོད་བསྡུས་ཀྱི་ལུང་དང་འགལ་བ་ཡོང་གི་འདུག་ཟེར་བ་རེད། སྤྱོད་བསྡུས་ནང་ལ་དེ་ནས་འོད་གསལ་དང་ཆོས་སྐུ་མིང་གི་རྣམ་གྲངས་ཡིན་པར་བཤད་འདུག་ཟེར་བ་རེད། འོད་གསལ་དང་ཆོས་སྐུ་མིང་གི་རྣམ་གྲངས་ཡིན་པར་བཤད་ན། ཆོས་སྐུ་འབྲས་བུ་མཐར་ཐུག་ཡིན་དུས་ཨ་ནི་འོད་གསལ་འབྲས་བུ་མཐར་ཐུག་ཏུ་གྱུར་འགྲོ་གི་རེད། དེ་འདྲ་ཡིན་དུས་སྡོམ་གསུམ་གྱི་དངོས་བསྟན་མ་རེད་ན་སྤྱོད་བསྡུས་ཀྱི་ལུང་དང་འགལ་བ་ཅིག་ཡོང་གི་རེད་ཟེར་བ་རེད། རིགས་པ་དང་འགལ་བ་ཡོང་གི་འདུག་ཟེར། ག་རེ་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པས་བྱང་ཆུབ་ཤིང་དྲུང་དུ་མཚན་ཕྱེད་ཀྱི་དུས་སུ་འོད་གསལ་མངོན་དུ་བྱེད་ཟེར་བ་དེ། འོད་གསལ་དེ་འབྲས་བུ་མཐར་ཐུག་མངོན་དུ་བྱེད་ཅེས་པའི་དོན་དག་ཡིན་དུས། འོད་གསལ་འབྲས་བུ་མཐར་ཐུག་ཁས་མ་ལེན་ན་འདིའི་སྐད་ཆ་དེ་ཚོ་བཏང་ནས་མ་འགྲིག་པ་ཆགས་འགྲོ་གི་རེད་ཟེར་དུས། ཨ་ནི་ལུང་རིགས་དང་འགལ་བའི་དོགས་པ་ཅིག་མ་དྲིས་ན་བསྡད་བསྡད་ཀྱི་རེད་ཟེར་བ་རེད། ད་དངོས་གནས་ག་འདྲ་ཅིག་ཡིན་པ་ཟེར་དུས། དངོས་གནས་ཁོ་འདི་རེད་གསུངས་འདུག་ད་པཎ་ཆེན་ཁོ་རང་གིས་གསང་སྔགས་རྡོ་རྗེ་ཐེག་པའི་ཐོབ་བྱའི་མཐར་ཐུག་དེ་ཟུང་འཇུག་རྡོ་རྗེ་འཆང་རེད་དེ་རེད་ཟེར་བ། ཟུང་འཇུག་རྡོ་རྗེ་འཆང་དེ་ལ་ཉེར་ལེན་གྱི་རྒྱུ་ཀུན་རྫོབ་བདེན་པའི་མིང་ཅན་སྒྱུ་ལུས་དང་དོན། ལྷན་ཅིག་བྱེད་རྐྱེན་དོན་དམ་བདེན་པའི་མིང་ཅན་འོད་གསལ་གཉིས་ཡོང་གི་རེད་གསུངས་འདུག་རེད། འོ་ན་དེ་ལྟ་བུའི་ཀུན་རྫོབ་བདེན་པའི་མིང་ཅན་དེ་ནི། ཉེར་ལེན། ཟུང་འཇུག་དེ་ཉེར་ལེན་གྱི་རྒྱུ་ཡིན་མཁན་ཀུན་རྫོབ་བདེན་པའི་མིང་ཅན་སྒྱུ་ལུས་ཟེར་བ་དེ་ག་འདྲ་ཞིག་ཟེར་གྱི་རེད་ཟེར་ན། ལུས་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་ཙམ་ལ་སྒྱུ་ལུས་ཟེར་གྱི་མ་རེད་ཟེར། འོ་ན་ག་རེ་ཟེར་ཟེར་ན། གསང་སྔགས་ཀྱི་དབང་བསྐུར་རང་བྱིན་རླབས་ཀྱི་རིམ་པ་བསྒོམས་པའི་ནུས་པ་མཐར་ཐུག་འགྲོ་དུས། གཉིས་མེད་ཀྱི་ཡེ་ཤེས་དང་རླུང་སེམས་འོད་གསལ་ལྔ་པ་ལྷན་ཅིག་ཏུ་གནས་པ་ཙམ་ལས་གྲུབ་པའི་འཇའ་ཚོན་ལྟ་བུར་གྱུར་པའི་ལུས་ལ་སྒྱུ་ལུས་ཟེར་ཏེ། དེ་འདྲ་དེ་ཟུང་འཇུག་རྡོ་རྗེ་འཆང་གི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། ད་ལྷན་ཅིག་བྱེད་མཁན་ནི་འོད་གསལ་དོན་དམ་བདེན་པའི་མིང་ཅན་དེ་རེད་ཟེར། དེ་འདྲའི་འོད་གསལ་དེ་ཡང་འོད་གསལ་ཟེར་བ་དེ་ཡང་སྟོང་པ་ཉིད་ཀྱི་ཡེ་ཤེས་ལ་ཟེར། སྟོང་པ་ཉིད་ཀྱི་ཡེ་ཤེས་ལ་ཟེར་གྱི་རེད་ཟེར་བ་རེད། ཡིན་ན་ཡང་དེ་སྟོང་པ་ཉིད་ཀྱི་ཡེ་ཤེས་ལ་འོད་གསལ་ཟེར་བ་དེ་མདོ་ཡི་སྐབས་སུ་བཤད་ཀྱི་རེད། དེ་དང་གཅིག་པ་མ་རེད། ད་རེས་ཉེར་ལེན། ལྷན་ཅིག་བྱེད་རྐྱེན་དུ་གྱུར་པའི་འོད་གསལ་དེ་དབང་གསུམ་པ་ལ་ཐོབ་པའི་བདེ་ཆེན་གྱི་ཡེ་ཤེས་ལ་བཤད་དགོས་རེད་གསུངས་འདུག་དེ་འདྲ་ཡིན་དུས་ད་ འོད་གསལ་དེ་དེ་ནས་འབྲས་བུ་མཐར་ཐུག་མ་རེད་ཟེར་བཤད་པ་རེད། ད་ཁོ་གཉིས་ཀྱིས་འོད་གསལ་ངོས་བཟུང་། ད་ཁོ་གཉིས་ག་རེ་ལྟར་བཤད་རུང་མ་བཤད་རུང་ཀུན་མཁྱེན་ཆེན་པོའི་གི་རིགས་ངེས་ངང་ཚུལ་ལ་སྐྱེ་བའི་འོད་གསལ་དེ་ཟུང་འཇུག་མཐར་ཐུག་མ་ཡིན་པ་དེ་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པ་རེད་ཟེར། དེ་ལ་པཎ་ཆེན་རིན་པོ་ཆེ་གིས་གསང་སྔགས་རྡོ་རྗེ་ཐེག་པའི་ཐོབ་བྱའི་མཐར་ཐུག་ཟུང་འཇུག་རྡོ་རྗེ་འཆང་ལ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཡོད་པ་ཡིན་དུས། ལྷན་ཅིག་བྱེད་རྐྱེན་དུ་གྱུར་པའི་འོད་གསལ་དེ་ད་རིགས་ངེས་ངང་ཚུལ་ལ་སྐྱེ་བའི་འོད་གསལ་ཡིན་དུས། དེ་དེ་ནས་འབྲས་བུ་མཐར་ཐུག་མ་རེད་གསུངས་བཞག་པ་རེད། བྱས་ཙང་ཕུགས་ཀྱི་དགོངས་པ་འདྲ་པོ་དེ་གཅིག་པ་རེད་ཤག་གཅིག་པ་རེད་ཤག་འདུག་ད་ནི་དེ། དེ་ནས་དེ་ག་སོ་རེད། དེ་ལྟ་བུ་ན་དེ་ནས་འོད་གསལ་དང་ཆོས་སྐུ་ལ་སོགས་པ་རྣམ་གྲངས་བཤད་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། དེ་འོད་གསལ་ལ་གཉིས་ཡོད་རེད་ཟེར་བ་རེད། ཡུལ་སྟོང་པ་ཉིད་ལ་འོད་གསལ་འཇུག་པ་དང་ཡུལ་ཅན་ཡེ་ཤེས་ལ་འོད་གསལ་འཇུག་པ་གཉིས་ཡོད་པ་ནི། དང་པོ་ལ་རང་བཞིན་ཆོས་སྐུར་བཤད་པ་རེད། གཉིས་པ་ལ་གློ་བུར་དྲི་བྲལ་གྱི་ཆོས་སྐུར་བཤད་པ་རེད། དེ་ལ་བཤད་སོང་བ་རེད་གསུངས། བྱས་ཙང་དེ་ནས་འོད་གསལ་དེ་འབྲས་བུ་མཐར་ཐུག་ཡིན་པའི་ཁྱབ་པ་ཡོང་དགོས་དོན་ཡོད་མ་རེད་གསུངས་པ་རེད། ཤཱཀྱ་ཐུབ་པས་བྱང་ཆུབ་ཀྱི་ཤིང་དྲུང་དུ་བཞུགས། མཚན་དུས་སུ་འོད་གསལ་མངོན་དུ་བྱས་ཟེར་བ་དེ་སངས། དེའི་སྐབས་སུ་སངས་དངོས་སུ་རྒྱས་ཞེས་པའི་དོན་དག་བཤད་པ་མ་རེད། དེའི་སྐབས་སུ་ཟུང་འཇུག་རྡོ་རྗེ་འཆང་སྐུ་དངོས་སུ་བརྙེས་ཞེས་པའི་དོན་དག་མ་རེད། འདི་དེ་ནས་སྔོན་བྱུང་གི་རྣམ་ཐར་ཉན་ཐོས་ཀྱི་སྡེ་པ་དང་མཐུན་པར་བཤད་ནས་རྗེས་འཇུག་རྣམས་ཀྱིས་ཀྱང་དེ་ལྟ་བུར་སློབས་ཤིག་ཅེས་པའི་སྟོན་པའི་ཚུལ་ཙམ་བཤད་པར་མ་གཏོགས་གཞན་སངས་རྒྱས་པའི་སངས་རྒྱས་ཟིན་པའི་དོན་དག་བཤད་པ་མིན་དུས་དེ་ནས་འོད་གསལ་ཡོད་ན་ཡང་འབྲས་བུ་མཐར་ཐུག་ལ་འགྲོ་དགོས་དོན་ཡོད་མ་རེད་གསུངས་འདུག་ཨོ་འདི་རེད། བྱས་ཙང་འདིའི་སྐབས་སུ་ཡང་ཀུན་མཁྱེན་པཎ་ཆེན་ཁོ་རང་གི་དགོངས་པ་ལ་འོད་གསལ་དེ་ནི་འབྲས་བུ་མཐར་ཐུག་ཡིན་པ་ཅིག་ཁས་ལེན་གྱི་མི་འདུག་ཡིན་ན་ཡང་དོགས་པ་སྐྱེ་དགོས་རེད། ག་རེ་ཟེར་ན་པཎ་ཆེན་གསུངས་པ་ནང་བཞིན་རེད། སྤྱོད་བསྡུས་ནང་ལ་འོད་གསལ་དང་ཆོས་སྐུ་རྣམ་གྲངས་ཡིན་པ་དེ་བཤད། སྡོམ་གསུམ་ནང་ལ་ཁ་ཅིག་འབྲས་བུའི་མཐར་ཐུག་ཏུ་འོད་གསལ་ནི་ཞེས་སྨྲ་བ་ཐོས་ཡོད་དུས། ཨ་ནི་འོད་གསལ་ལས་འབྲས་བུ་མཐར་ཐུག་མ་ཡིན་པ་དེ་བཤད་དུས་འགལ་བ་དེ་ཡོང་འགྲོ་བྱས་པ་ཡིན་དུས་དོགས་པ་དེ་བསླང་དགོས་འདུག་བ། འོ་འདི་རེད། ད་དེ་ནས་དྲི་བ་102་དེ། བྱང་ཆུབ་བར་དུ་བླངས་པ་ཡིས། སོ་སོར་ཐར་པ་འཇིག་གྱུར་ན། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། ཞེས་སོགས་གསུངས་པ་ཇི་ལྟར་ཡིན་ཟེར་འདི་དྲི་བ་དྲིས་པའི་གཞི་འདྲ་པོ་དེ། སྡོམ་གསུམ་ན་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན། སོ་སོར་ཐར་པ་ཅིས་ནས་འཇིག་ཟེར་ཏེ་བྱུང་བ་རེད། སྡོམ་གསུམ་ནང་མཇུག་ལ་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན། སོ་སོར་ཐར་པ་ཅིས་ནས་འཇིག་ཟེར་ཏེ། སོ་ཐར་གྱི་སྡོམ་པ་དེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལེན་པ་ཡིན་ན། དེ་འདྲའི་སོ་ཐར་དེ་མེད་པ་ཆགས་འགྲོ་རེད་ཟེར་ནས། ཨ་ནི་དེ་ནས་བཤད་སོང་བ། འདི་ལ་བཤད་པ་འདི་ལ་བརྟེན་ནས་དྲི་བ་དེ་བཟོས་པ་རེད། བྱང་ཆུབ་བར་དུ་བླངས་པ་ཡིས། སོ་སོར་ཐར་པ་འཇིག་གྱུར་ན། བྱང་ཆུབ་བར་དུ་བླངས་པ་ཡིས། སངས་རྒྱས་མ་ཐོབ་ཀྱི་བར་དུ་སོ་ཐར་གྱི་སྡོམ་པ་བླངས་པ་ཡིན་ན། དེ་འདྲའི་སོ་ཐར་གྱི་སྡོམ་པ་དེ་འཇིག་པར་འགྱུར་ཟེར་ལབ་ཀྱི་འདུག་ཟེར་བ། འདི་ལབ་ན། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་ཟེར་ན། སངས་རྒྱས་གོ་འཕང་དེ་མ་ཐོབ་ཀྱི་བར་དུ་དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལེན་གྱི་ཡིན་ཟེར་ཏེ་བཤད་པ་རེད། དེ་འདྲའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་སོ་སོར་ཐར་པའི་སྡོམ་པ་རེད། དེ་ཡང་དེ་ནས་སངས་རྒྱས་གོ་འཕང་བར་དུ་བླངས་ན་མེད་པ་ཆགས་འགྲོ་གི་རེད། འདིའི་སྐོར་ཇི་ལྟར་ཡིན་ཟེར་བ་དྲི་བ་འདི་རེད། སྡོམ་གསུམ་ཁོ་རང་ལ་བལྟས་པ་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན། སོ་སོར་ཐར་པ་ཅིས་ནས་འཇིག་ཟེར་དུས། སོ་ཐར་གྱི་སྡོམ་པ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བླངས་པ་ཡིན་ན་སོ་ཐར་འཇིག་འགྲོ་གི་རེད་ཟེར་ནས་སྡོམ་གསུམ་ནང་བྱུང་བ་རེད་བ། ཨ་ནི་དེ་ལ་དྲི་བ་བཟོས་པ་རེད། བྱང་ཆུབ་བར་དུ་བླངས་པ་ཡིས། སོ་སོར་ཐར་པ་འཇིག་གྱུར་ན། སྡོམ་གསུམ་ནང་ལ། བྱང་ཆུབ་བར་དུ་བླངས་པ་ཡིས་ཟེར་ན། གལ་སྲིད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སངས་རྒྱས་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ན། སོ་སོར་ཐར་པའི་སྡོམ་པ་དེ་འཇིག་འགྲོ་གི་རེད་གསུངས་འདུག་འོ་ན། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་བཤེས་ནི་སྡུད་པ་དང་ཟེར་བའི་སྐབས་སུ། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་ཟེར་དུས། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བླང་གི་ཡིན་ཅེས་ཁས་ལེན་བྱས་ཡོད་རེད། རིགས་ངེས་སྡོམ་གསུམ་གྱི་སྐབས་སུ། འདི་གསུངས་པ་རེད། འདི་རིགས་ངེས་སྡོམ་གསུམ་དེ་སོ་ཐར་གྱི་སྡོམ་པ་རེད། ཨ་ནི་དེ་འདྲའི་སོ་ཐར་གྱི་སྡོམ་པ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བླངས་པ་ཡིན་དུས་ཁོ་ཡང་འཇིག་འགྲོ་གི་རེད་པས། འདིའི་དོན་ཇི་ལྟར་ཡིན་ཟེར་བ་རེད། ཞེས་པའི་ལན་ནི་ཟེར་བ་རེད། ཉན་ཐོས་ལུགས་ཀྱི་སོ་སོར་ཐར་པ་བྱང་ འདི་ད་ལྟ་དེ་སྡོམ་བརྩོན་ནང་ལ་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་ཀྱང་སོ་སོར་ཐར་པ་ཅི་ནས་འཇིག་ཞེས་པའི་སྐབས་སུ་ཉན་ཐོས་ལུགས་ཀྱི་སོ་ཐར་བྱང་ཆུབ་ཀྱི་བར་དུ་བླངས་པ་བཀག་པ་རེད་མ་གཏོགས། ཐེག་པ་ཆེན་པོའི་ལུགས་ཀྱི་སོ་ཐར་བྱང་ཆུབ་ཀྱི་བླངས་པ་གཉིས་བཀག་མེད་པ་རེད། བྱས་ཙང་ཉན་ཐོས་ལུགས་ཀྱི་སོ་ཐར་བྱང་ཆུབ་ཀྱི་བར་དུ་བླངས་པ་བཀག་པ་དང་། ཐེག་པ་ཆེན་པོའི་ལུགས་སོ་ཐར་བྱང་ཆུབ་བར་དུ་བླངས་པ་གཉིས་འགལ་བ་འགལ་དོན་མེད། འགལ་དགོས་པའི་རྒྱུ་མཚན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྡོམ་བརྩོན་ནང་ལ། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་ཀྱང་སོ་སོར་ཐར་པ་ཅི་ནས་འཇིག་ཟེར་བ་དེ་ཉན་ཐོས་ཀྱི་སོ་ཐར་ལ་བཤད་ཀྱི་ཡོད་རེད། ཇི་སྲིད་བྱང་ཆུབ་སྙིང་པོའི་བར་ཚུལ་ཁྲིམས་ཀྱི་བསླབ་པ་དང་ཟེར་ན་ཐེག་ཆེན་གྱི་སོ་ཐར་ལ་བཤད་ཀྱི་ཡོད་རེད། ཨ་ནི་ཐེག་ཆེན་གྱི་སོ་ཐར་བྱང་ཆུབ་བར་དུ་བླངས་ཆོག་པ། ཉན་ཐོས་ཀྱི་སོ་ཐར་བྱང་ཆུབ་བར་དུ་བླངས་ན་མི་འགྲིག་པ་བཤད་པ་གཉིས་པོ་དེ་འགལ་དགོས་ཡའི་རྒྱུ་མཚན་ཡོད་མ་རེད། འགལ་བ་སྒྲིག་དགོས། འགལ་དགོས་ཡ་ཡོད་མ་རེད། འགལ་བ་སྒྲིག་དགོས་ཡ་ཡོད་མ་རེད། ཁོ་གཉིས་རྣམ་གཞག་ཁག་ཁག་རེད་ཟེར་བ་རེད། འདི་གསུང་རྒྱུ་རེད། པཎ་ཆེན་གྱིས་འགྲིག་ཡོང་བ་རེད། ད་དྲི་བ་དེ་ད་གཏོང་དགོས་རེད། ཁོ་འདྲ་བོ་ར་བྱུང་བ་རེད་པ། སྡོམ་བརྩོན་དངོས་བསྟན་ལ་ཨ་ནི། བྱང་ཆུབ་སོ་ཐར་ཡིན་ན་བྱང་ཆུབ་བར་དུ་བླང་མི་སྲིད་པའི་ཁྱབ་པ་འདྲ་བོ་གསུངས་སོང་བ་རེད། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་ཅི་ནས་འཇིག་ཟེར་ཏེ། ཨ་ནི་སོ་ཐར་ཡིན་ན་བྱང་ཆུབ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བླང་མི་རུང་བ་ལྟ་བུ་དེ་བཤད་སོང་བ་རེད། བླངས་ན་འཇིག་འགྲོ་གི་རེད་ཟེར་བ་དེ་ལ་དོགས་པ་རེད། བྱས་ཙང་བྱང་ཆུབ་བར་དུ་བླངས་པ་ཡིན་ཏེ། སོ་ཐར་གྱི་སྡོམ་པ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བླངས་ཆོག་པ་ཡིན་ན། ཨ་ནི་སོ་སོར་ཐར་པ་འཇིག་པར་འགྱུར་ཟེར་ནས་སྡོམ་བརྩོན་ལ་གསུངས་པ་རེད། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་ཅི་ནས་འཇིག་གསུངས་པ་རེད། འོ་ན། ཇི་སྲིད་བྱང་ཆུབ་སྙིང་པོའི་བར་ཚུལ་ཁྲིམས་ཀྱི་ནི་བསླབ་པ་དང་སྟེ། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་གི་ཡིན་ཟེར། ཞེས་སོགས་རིགས་ངེས་སྡོམ་གསུམ་གསུངས་པའི་སྐབས་སུ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་སོ་སོར་ཐར་པའི་སྡོམ་པ་རེད། འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཁས་བླངས་པ་རེད། ད་འདི་ཨ་ནི་ཁོ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བླངས་པ་ཡིན་དུས་འཇིག་འགྲོ་གི་རེད། ཨ་ནི་འདིའི་དོན་ཇི་ལྟར་ཡིན་ཟེར་དྲིས་པ་རེད། འདི་ཨ་ནི་ལན་གསུངས་དུས་ཨ་ནི་ཁྱེད་རང་ཉན་ཐོས་ཀྱི་སོ་ཐར་དང་ཐེག་ཆེན་གྱི་སོ་ཐར་གཉིས་དེ་ནས་བསྒྲིགས་ནས་འགལ་བ་སྒྲིག་གི་འདུག་ཟེར་བ་མཉམ་དུ་བཤད་ནས། འདི་སྒྲིག་དགོས་དོན་ག་ཡོད་མ་རེད། ཁོ་གཉིས་འགལ་གྱི་མ་རེད་ཟེར་བ་རེད། དེ་ནས་ཉན་ཐོས་ལུགས་ཀྱི་སོ་ཐར་བྱང་ཆུབ་བར་དུ་བླངས་པ་བཀག་པ་དང་། སྡོམ་བརྩོན་གཞུང་དངོས་བསྟན། ཐེག་པ་ཆེན་པོའི་ལུགས་ཀྱི་སོ་ཐར་བྱང་ཆུབ་བར་དུ་བླངས་པ་རིགས་ངེས་སྡོམ་གསུམ་བཤད་པ་གཉིས་འགལ་དོན་མེད་ཅིང་འགལ་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་ནས་དེ་ཁོས་འདུག་ལན་སྤྲད་ནས། ཁྱེད་རང་གིས་ད་ལྟ་དེ། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་ཅི་ནས་འཇིག་ཟེར་མཁན་དེ། ཉན་ཐོས་ལུགས་ཀྱི་སོ་ཐར་རེད་ཟེར་གྱི་འདུག་དེ་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར་ཚུལ་ཁྲིམས་ཀྱི་བསླབ་པ་དང་ཐེག་པ་ཆེན་པོའི་སོ་ཐར་ལ་ཟེར་གྱི་འདུག་སྟེ། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་ཅི་ནས་འཇིག་ཟེར་བ་ལ་ཉན་ཐོས་ལུགས་ཀྱི་སོ་ཐར་ཞེས་པའི་ཚིག་གི་ཁྱད་པར། ཚིག་གི་ལྷན་པ་དེ་ལ་རྩ་ནས་མི་འདུག་བ། ཨ་ནི་ཉན་ཐོས་སོ་ཐར་ཟེར་ན་ག་རེ་ལབ་ཀྱི་ཡིན་ཟེར་བ་རེད། དེ་དོན་དག་འདི་རེད། ཀུན་མཁྱེན་གྱིས་གསུངས་དུས་སྡོམ་བརྩོན་ནས་གསུངས་ཡས་དེ་ཉན་ཐོས་ལུགས་ཀྱི་སོ་ཐར་ལ་དགོངས་པ་རེད། ཇི་སྲིད་བྱང་ཆུབ་སྙིང་པོའི་བར་ཚུལ་ཁྲིམས་ཀྱི་བསླབ་པ་དང་ཐེག་ཆེན་གྱི་སོ་ཐར་ལ་དགོངས་པ་རེད་ཟེར་ལབ་དུས། ཁོས་ལབ་དུས་དེ་ནས་ལབ་སྲིད། ཁྱེད་རང་གིས་དེ་འདྲ་ལབ་སྲིད་རེད་ཟེར་བ་རེད། སྡོམ་བརྩོན་ནས་གསུང་རྒྱུ་དེ་ཉན་ཐོས་ཀྱི་སོ་ཐར་རེད་ལབ་ན། སྡོམ་བརྩོན་གཞུང་གི་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་ཅི་ནས་འཇིག་ཞེས་པའི་སྐབས་སུ་ཉན་ཐོས་ཟེར་བའི་ཚིག་ཅིག་དགོས་རྒྱུ་ཡིན་པ་ལ་དེ་འདྲའི་ལྷན་པ་མི་འདུག་ཨང་ཟེར་བ་རེད། ལབ་དུས་དེ་ལ་ལན་དེ་མདོར་བསྟན་ཟེར་ན། མདོར་བསྟན་ཟེར་ན། མདོར་བསྟན་གྱི་སྐབས་སུ། ད་ད་འདི་དེ་གི་མདོར་བསྟན་ཏེ་ཟེར་ན། མདོར་བསྟན་ཏེ། མདོར་བསྟན་ཏེ་ཟེར་དུས་ལ། དེ་འདི་རྒྱས་བཤད་རེད་ཟེར་བ་སྟེ། ཉན་ཐོས་ལུགས་ཀྱི་སོ་ཐར་གྱི་རྒྱས་བཤད་སྐབས་རེད་ཟེར་བ། མདོར་བསྟན་གྱི་སྐབས་སུ་ཨ་ནི་བྱང་ཆུབ་བར་དུ་བླངས་ན་འཇིག་འགྲོ་བའི་སོ་ཐར་དེ་ཉན་ཐོས་ཀྱི་སོ་ཐར་ཡིན་པ་མདོར་བསྟན་གྱི་སྐབས་སུ་བཤད་ཟེར་བ་རེད་ཟེར་བ་རེད། འོ་ན་མདོར་བསྟན་གྱི་སྐབས་སུ་ག་འདྲ་བྱུང་བ་རེད་ཟེར། མདོར་བསྟན་ཚིག་འདི། དེ་ན་ཉན་ཐོས་ཐེག་པ་ལ་སྡོམ་པ་དག་ན་སྡོམ་པས་ནི། སྤྱོད་ན་ཉན་ཐོས་ཆོས་ཀུན་གྱི་ཟེར་ན། ཉན་ཐོས་ཐེག་པ་ལ། ད་ཉན་ཐོས་ཐེག་པ་ལ་སྟེ་ཉན་ཐོས་ཐེག་པ་ལ་སྟེ་ཉན་ཐོས་ཐེག་པའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་དང་བདེན་པ་བཞི་གི་གནས་དང་གནས་དེ་ཚོ་ཨ་ནི་སྤྱོད་བཞག་པ་ཡིན་ན། ཉན་ཐོས་ཀྱི་སོ་ཐར་ལ་སོགས་པའི་ཆོས་ཀུན་འཇིག་འགྲོ་གི་རེད་ཅེས་པའི་ཨ་ནི་མདོར་བསྟན་དེའི་རྒྱས་བཤད་ལ་ད་ལྟའི་ཚིག་དེ་ནས། སོ་སོར་ཐར་པའི་སྡོམ་པ་ནས་བྱང་ཆུབ་བར་དུ་བླངས་ཉིད་ནས་སོ་སོར་ཐར་པ་སྐྱེས་ནས་འཇིག་ཟེར་ནས་བྱུང་བ་ཡིན་དུས། ཨ་ནི་མདོར་བསྟན་རྒྱས་བཤད་ནས་འགྲིག་དགོས་རེད། མདོར་བསྟན་རྒྱས་བཤད་ནས་འགྲིག་འགྲོ་དུས། ཨ་ནི་རྒྱས་བཤད་ཀྱི་དོན་དག་དེ་མདོར་བསྟན་གྱི་སྐབས་སུ་བྱུང་ཚར་བ་ཡིན་དུས། ཨ་ནི་སོ་ཐར་གྱི་ཉན་ཐོས་ལུགས་ཀྱི་སོ་ཐར་དེ་བྱང་ཆུབ་བར་བླངས་ན་འཇིག་ཟེར་བའི་སྐད་ཆ་དེ་བྱུང་བ་རེད་ཟེར་བ་རེད། དེ་ནས་དུས་ཕྱིས་འདི་འདྲའི་སྟོན་བསམ་ཨེ་ཡོང་མི་མཁྱེན་པ་ཡིན་ནམ་ཟེར་བ་ལྟར། དེ་ནས་དུས་ཕྱིས་ཟེར་ད་དུས་ཕྱིས་སུ་ཨ་ནི་གཞུང་ཁ་ཐུག་ཁ་ཐུག་ལ་བསམ་བློ་བཏང་ནས་དེ་ནས་འགྲེལ་པ་འགྲེལ་བཤད་བརྒྱབ་པ་མ་གཏོགས་གོང་འོག་བསྒྲིགས་ནས་བཤད་ཐུབ་མཁན་གྱི་དེ་ནས་དགེ་བའི་བཤེས་གཉེན་ད་ལྟ་ཀུན་མཁྱེན་འདི་འདྲ་བ་ཞིག་གི་སྟོན་བསམ་ཨེ་ཡོང་མི་མཁྱེན་པ། ཁྱེད་ཨེ་ཡོང་ཁྱེད་རང་མི་མཁྱེན་པ་ཡིན་ནམ་ཟེར་བ་རེད། ད་མདོར་ན་འདི་ཟེར་བ་རེད། དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། མདོར་བསྟན་ཏེ་ཟེར་བ་ལ། མདོར་བསྟན་གྱི་སྐབས་སུ། སོ་སོར་ཐར་པའི་སྡོམ་པ་ནས་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་སྐྱེས་ནས་འཇིག་ཟེར་བ་དེ་ཉན་ཐོས་ལུགས་ཀྱི་སོ་ཐར་ཡིན་པ་བཤད་ཚར་བ་རེད་ཟེར་བ་རེད། ག་འདྲ་བཤད་པ་རེད་ཟེར་ན། མདོར་བསྟན་གྱི་སྐབས་སུ་དེ་ནས་རྡོ་རྗེ་ཐེག་པ་ལ་སྡོམ་པ་བཏང་ནས་བདེན་ཞེན་མེད། སྤྱོད་ན་ཉན་ཐོས་ཆོས་ཀུན་འཇིག་ཅེས་པ་དེ་གསུངས་པ་རེད། དེ་དུས་སྐབས་ལ་ཉན་ཐོས་ཐེག་པ་ལ་སྡོམ་པ་དང་ཟེར་གསུངས་པ་རེད། འདིའི་རིགས་དེ་སྡོམ་པ་རྒྱས་བཤད་བྱེད་པའི་སྐབས་སུ་ད་ལྟ་སོ་སོར་ཐར་པའི་སྡོམ་པ་ནས་བྱང་ཆུབ་བར་དུ་བླངས་སོ་སོར་སྐྱེས་ནས་འཇིག་བྱུང་བ་རེད་ཟེར་བ་རེད། དུས་ཕྱིས་དེ་འདྲའི་གི་དངོས་བསྟན། ཤུགས་བསྟན། མདོར་བསྟན། རྒྱས་བཤད། གོང་འོག་བསྒྲིགས་ནས་བཤད་ཐུབ་མཁན་གྱི་འདི་འདྲ་བའི་སྟོན་བསམ་ཨེ་ཡོང་མི་མཁྱེན་པ། ཁྱེད་རང་དེ་འདྲའི་དྲན་སོང་བ་ཡིན་ནམ། དེ་འདྲའི་དྲན་ནས་དྲི་བ་བཏང་བ་ཡིན་ནམ་ཟེར་བ་རེད། བསྟན་བཅོས་སྤྱིའི་རྩོམ་ལུགས་ལ་བྱས། བསྟན་བཅོས་སྤྱིའི་རྩོམ་ལུགས་བྱས་གདའོ་ཟེར། དེ་ནི་ཆོས་རྗེ་ས་པཎ་གྱིས་མདོར་བསྟན་དུ་བཤད་དགོས་པ་དང་མདོར་བསྟན་དུ་བཤད། རྒྱས་བཤད་དུ་བཤད་དགོས་རྒྱས་བཤད་དུ་བཤད། དེ་ནི་སྐབས་ཀུན་ཏུ་གང་དགོས་ཚད་ཙམ་གྱིས་ཁྱེར་མི་འགྲོ་བ་དེ་བསྟན་བཅོས་སྤྱིའི་རྩོམ་ལུགས་རེད། བསྟན་བཅོས་སྤྱིའི་རྩོམ་ལུགས་ལྟར་དུ་དེ་ནི་བྱས་ནས་བཤད་སོང་བ་ཡིན་དུས་དེ་ནི་འགལ་བ་དེ་ཡོད་མ་རེད་ཟེར་བ་རེད། འདི་རེད། མདོར་ན་ཀུན་མཁྱེན་གྱིས་འདི་གསུངས་འདུག་བ། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱི་བསླབ་པ་དང་། ཐེག་ཆེན་གྱི་སོ་ཐར་རེད་ཅེས་པ་རེད། སོ་སོར་ཐར་པའི་སྡོམ་པ་ནས་བྱང་ཆུབ་བར་དུ་བླངས་གྱུར་ན་ཟེར་མཁན་དེ་ཉན་ཐོས་ཀྱི་སོ་ཐར་རེད། ཁོ་གཉིས་འགལ་བ་འགྲིག་དགོས་གལ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱེད་རང་གིས་སོ་སོར་ཐར་པའི་སྡོམ་པ་ནས་བྱང་ཆུབ་བར་དུ་བླངས་གྱུར་ན་སོ་སོར་ཐར་པ་སྐྱེས་ནས་འཇིག་ཟེར་བ་དེ་ཉན་ཐོས་སོ་ཐར་རེད་ལབ་ཀྱི་འདུག་སྟེ། དེ་ཉན་ཐོས་སོ་ཐར་ཡིན་པ་ག་འདྲ་ཧ་གོ་གི་རེད་ཟེར་བ་རེད། ལབ་བྱུང་ན། འདི་ཉན་ཐོས་སོ་ཐར་ཡིན་པ་དེ་མདོར་བསྟན་རྒྱས་བཤད་གཉིས་ལ་བསྒྲིགས་ན་ཧ་གོ་གི་རེད་ཟེར་བ། སོ་སོར་ཐར་པའི་སྡོམ་པ་ནས་ཟེར་བའི་རྒྱས་བཤད་ཀྱི་དབང་དུ་བྱས་པ་རེད། དེའི་གི་མདོར་བསྟན་ལ། དེ་ནས་ཉན་ཐོས་ཐེག་པ་ལ་སྡོམ་པ་བཏང་ནས་བདེན་ཞེན་གནས་ཞེས་པའི་ཉན་ཐོས་ལུགས་ཀྱི་སྡོམ་པ་ཞིག་ཕྱིན་པ་རེད། འདི་མདོར་བསྟན་རེད། དེ་མདོར་བསྟན་རྒྱས་བཤད་འགྲིག་དགོས་དུས་རྒྱས་བཤད་ཀྱི་སོ་ཐར་དེ། མདོར་བསྟན་གྱི་ཉན་ཐོས་ཀྱི་སོ་ཐར་ཡིན་པ་ཧ་གོ་དགོས་རེད། དེ་འདྲ་དེ་འགྲིག་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཁྱེད་རང་གིས་དྲི་བ་འདི་བཏང་དུས་ད་དུས་ཕྱིས་དེ་ནས་མདོར་བསྟན་རྒྱས་བཤད་དངོས་ཤུགས། གོང་འོག་དངོས་ཤུགས། དངོས་བསྟན་དོན་ཐོབ་དེ་འདྲའི་བསྒྲིགས་ནས་བཤད་ཐུབ་མཁན་གྱི་སྟོན་པ་བཟང་པོ་དེ་འདྲའི་རྩ་ནས་མེད་ཤག་བྱས་ནས་ཁྱོད་དྲི་བ་དེ་འདྲ་བཏང་པ་ཡིན་པས་ཟེར་བ་རེད། དེ་ནས་གལ་སྲིད་ད་དེ་ནས་ག་སོ་རེད། སོ་སོར་ཐར་པའི་སྡོམ་པ་ནི་ཟེར་ཉན་ཐོས་ཀྱི་སོ་ཐར་ཡིན་ན་སྐབས་ཐོག་ཤེས་དགོས་རེད། མ་ཤེས་ན་ག་རེ་རེད་ཟེར་ན། འདི་བསྟན་བཅོས་སྤྱི་ཡི་རྩོམ་ལུགས་རེད་ཟེར་དགོས་རེད། བྱས་ཙང་བསྟན་བཅོས་སྤྱིའི་རྩོམ་ལུགས་ཡིན་དུས་ཆོས་རྗེ་ས་པཎ་ཡང་དེ་ནང་བཞིན་གྱི་རྩོམ་ལུགས་ཀྱི་རྗེས་སུ་འབྲངས་ནས་རྩོམ་པ་རེད་ཟེར་དགོས་རེད། འོ་ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གསུང་དུས་ག་འདྲ་གསུངས་འདུག་ཟེར་དུས། དེ་ནས་འདིའི་སྐབས་ལ་འདི་གསུངས་འདུག་བ། བྲི་དགོས་པའི་རྒྱུ་མཚན། མ་བྲིས་ན་སྐྱོན། དངོས་ལན་གསུམ་གྱི་ཐོག་ནས་བཤད་ཀྱི་འདུག་བ། བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་ཕྱིས་སུ་སྡོམ་གསུམ་ལ་འབེལ་གཏམ་བྱེད་མཁན་གྱི་མཁས་པ་ཚང་མའི་བསམ་བློའི་ནང་ལ། སྡོམ་གསུམ་གྱི་གཞུང་འདིའི་བསྟན་བྱའི་གཙོ་བོར་གྱུར་པའི་སྡོམ་པ་གསུམ་གྱི་སྡེ་ཕྱེ་བའི་སོ་ཐར་དེ། བྱང་སེམས་ཀྱི་སྡེ་སྣོད་ལ་གསུངས་པའི་བྱང་སེམས་ཀྱི་སོ་ཐར་ལ་ངོས་བཟུང་། དེ་ལྟ་བུའི་གང་ཟག་ཅིག་ལ་སྡོམ་པ་གསུམ་ལྡན་པའི་ཚེ། གསུམ་ཆར་ལ་གཞི་མཐུན་ཡོད་ཟེར་ནས་ཁས་བླངས་པ་ཡིན་དུས། ཁོང་གི་དྲི་བ་འདི་གཏོང་དགོས་པའི་རྒྱུ་མཚན་དེ་ཡིན་ཟེར་བ་རེད། ད་དེ་ནས་ མ་བྲིས་ན་སྐྱོན་ཡོད་རེད་ཟེར། མ་བྲིས་ན་སྐྱོན་ཡོད་རེད། ག་ཟེར། སྡོམ་གསུམ་དངོས་བསྟན་ལ། སོ་སོར་ཐར་པའི་སྡོམ་པ་ནི། བྱང་ཆུབ་བར་དུ་བླངས་གྱུར་ན། སོ་སོར་ཐར་པ་ཅི་ནས་འཇིག་ཟེར་ལབ་པ་རེད། འདི་ལབ་ནས་འདིའི་དོན་དག་ལ་གསལ་བཤད་བྱེད་མ་ཐུབ་ན། ཐེག་ཆེན་ཉེས་སྤྱོད་སྡོམ་པའི་སོ་ཐར་གྱི་ཚུལ་ཁྲིམས་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བླང་མི་རུང་བ་ཅིག་ཏུ་ཆགས་འགྲོ་གི་རེད། ག་རེ་ཟེར། ཁོ་དེ་ཁོ་སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། ཁོ་སོ་ཐར་གྱི་སྡོམ་པ་རེད། ཁོ་སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། བྱས་ཙང་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་བར་དུ་བླང་མི་རིགས་ན། ཐེག་ཆེན་སོ་ཐར་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེའང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བླང་མི་རིགས་པར་ཐལ་ཟེར་བའི་ཐལ་འགྱུར་བཏང་གི་རེད། ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། རིགས་ངེས་སྡོམ་གསུམ་ལ། ཇི་སྲིད་བྱང་ཆུབ་སྙིང་པོའི་བར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དེ་དང་འགལ་ཟེར་བའི་རྩོད་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་འོ་ན་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར། སྐྱོན་གྱི་མ་རེད་ཟེར། ཁོང་གིས་སྡོམ་གསུམ་རབ་དབྱེ་སྐབས་འདིར་བསྟན་གྱི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྡོམ་གསུམ་དེ། སྡོམ་གསུམ་རབ་དབྱེ་སྐབས་འདིར་བསྟན་པའི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སོ་ཐར་གྱི་སྡོམ་པ་དེ། ཐེག་པ་ཐུན་མོང་བའི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ལ་བཤད་དགོས་རེད་ཟེར་བ་རེད། བཤད་དགོས་རེད། ད་ལྟ་དེ་ནས་སོ་སོར་ཐར་པའི་སྡོམ་པ་ནི་ཟེར་དེ་ཡང་དེ་ནས་ཐེག་པ་ཐུན་མོང་བ་ཉན་ཐོས་ལུགས་ཀྱི་དབང་དུ་བྱས་པ་རེད་ཟེར་བ་རེད། དེ་ལྟར་ཀུན་མཁྱེན་དང་གཅིག་པ་འདྲ་བོ་ཆགས་ཡོང་འདུག་རེད་ད། དྲི་བ་དེ་དྲིས་པའི་རྒྱུ་མཚན་དེ་ཡང་ཡག་པོ་འདུག་དེ་འདྲའི་ཡོང་སྲིད་རེད་བ། སྡོམ་གསུམ་རབ་དབྱེ་ཞེས་པའི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སོར་སྡོམ་དེ། ཐེག་ཆེན་སོ་ཐར་ཡིན་པ་ལྟར་ཁས་ལེན་གྱི་ཡོད་རེད་དེ། བྱང་སེམས་ཀྱི་སྡེ་སྣོད་ལ་བཤད་པའི་བྱང་སེམས་ཀྱི་སོ་ཐར་ཡིན་པར་ངོས་བཟུང་ན། དྲི་བ་དེ་མ་དྲིས་རང་དྲིས་རེད་དེ་རེད། འོ་དེ་རེད་ཟེར་བ་རེད། དེ་རེད། ད་དེ་ནས་ག་སོ་རེད། དྲི་བ་103། རྡོ་རྗེ་ཕག་མོའི་བྱིན་རླབས་མར་པ་ལ་མེད་པའི་རྒྱུ་མཚན་གསལ་པོ་གཅིག་མར་པས་རིག་སྔགས་གདན་རྫོགས་ཀྱི་ཐོག་མར་ཕག་མོའི་བྱིན་རླབས་ནི་ངེས་པར་འབྱིན་ཅེས་ཟེར་བ་ཐོས་ཅེས་རེད། འདི་དྲིས་པའི་གཞི་འདྲ་བོ་དེ་སྡོམ་གསུམ་ལ་དེ་རེད། རྡོ་རྗེ་ཕག་མོའི་བྱིན་རླབས་ནི་ལྷོ་བྲག་མར་པ་ལྷོ་བྲག་པ་ལ་མེད་གསུངས་པ་རེད། འདི་རེད། ག་རེ་ཟེར། གཞུང་དངོས་བསྟན་ལ་རྡོ་རྗེ་ཕག་མོའི་བྱིན་རླབས་ཡིན་ན། དེ་ནས་མར་པ་ལ་མེད་པས་ཁྱབ་པ་འདྲ་བོ་ཅིག་གསུངས་སོང་བ་རེད། སྡོམ་གསུམ་གྱི་དངོས་བསྟན་ལ་རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཟེར་དུས། དེ་ནས་རྡོ་རྗེ་ཕག་མོའི་བྱིན་རླབས་ཡིན་ན་དེ་ནས་མར་པ་ལ་མེད་པས་ཁྱབ་པ་འདྲ་བོ་ཅིག་གསུངས་སོང་བ་རེད། འདི་ལ་དྲི་བ་འདི་བཏང་བ་རེད། ཕག་མོའི་བྱིན་རླབས་མར་པ་ལ་མེད་པའི་རྒྱུ་མཚན་གསལ་པོ་ཅིག་ཟེར་དུས། རྡོ་རྗེ་ཕག་མོའི་བྱིན་རླབས། དེ་ནས་འབྲུག་ཆེན་མར་པ་ལོ་ཙཱ་བ་ལ་མེད་པའི་རྒྱུ་མཚན་གསལ་པོ་ག་རེ་བཤད་ཀྱི་ཡོད་ཟེར་བ་རེད། དེ་འདྲ་བོ་འདྲ་བོ་བྱུང་བ་རེད། ག་ཟེར་ན། རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཞེས་པའི་སྐབས་སུ། ཨ་ནི་འདི་རེད། དེ་བཤད་དགོས་པ་འདི་ལ་དྲི་བའི་གཞི་བཟོས་ནས། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་དེ་འབྲུག་ཆེན་མར་པ་ལོ་ཙཱ་བ་ལ་མེད་པའི་རྒྱུ་མཚན་གསལ་པོ་ག་རེ་བཤད་ཀྱི་ཡོད་ཟེར་བ་རེད། དེ་ནས་བཤད་ཀྱི་ཡོད་ཟེར་བ་རེད། དྲིས་དུས་པ་ལ་དེ་ནས་མར་པ་ལ་རྡོ་རྗེ་ཕག་མོའི་བྱིན་རླབས་མེད་པས་ཁྱབ་ཟེར་བའི་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། གལ་སྲིད་མར་པ་ལ་རྡོ་རྗེ་ཕག་མོའི་བྱིན་རླབས་རྩ་ནས་ཡོད་མ་རེད་ལབ་བཞག་པ་ཡིན་ན། དེ་ནས་འབྲུག་ཆེན་མར་པས་རིམ་ལྔ་གདན་རྫོགས་ཀྱི་ཁྲིད་འདོན་པའི་ཐོག་མར་སྔོན་ལ་རྡོ་རྗེ་ཕག་མོའི་བྱིན་རླབས་གཅིག་ངེས་པར་དུ་བྱེད་ཀྱི་ཡོད་རེད་ཟེར་བའི་སྐད་ཆ་ཡོད་ཚོད་སོང་དེ་དང་འགལ་ཟེར་བ་རེད། དེ་རེད། ད་པཎ་ཆེན་འདི་འདྲ་གསུངས་པ་རེད་བ། རྡོ་རྗེ་ཕག་མོའི་བྱིན་རླབས་དེ་མར་པ་ལ་མེད་པའི་རྒྱུ་མཚན་གསལ་པོ་ཞིག་ག་རེ་ཡོད་རེད་ཟེར་བ་རེད། དྲིས་ཡོད་རེད། ཨ་ནི། རྒྱུ་མཚན་གསལ་པོ་ག་རེ་བཤད་ན་ཡང་འགྲིག་མདོག་ཁ་པོ་ཡོད་མ་རེད། ག་རེ་ཟེར་ན། གྲུབ་ཆེན་མར་པས་རིམ་ལྔ་གདན་རྫོགས་ཀྱི་ཁྲིད་འདོན་པའི་ཐོག་མར་ཁྲིད་འདོན་པའི་སྔོན་ལ་རྡོ་རྗེ་ཕག་མོའི་བྱིན་རླབས་ཅིག་ངེས་པར་དུ་བྱེད་ཀྱི་ཡོད་རེད་ཟེར་བའི་སྐད་ཆ་ཅིག་ཐོས་སོང་ཟེར་བ་རེད། ཨ་ནི་དེ་དང་འགལ་ཟེར་བ་རེད། ཅེས་པའི་ལན། ལན་དེ་འདྲ་བོ་ཞེ་པོ་སྤྲད་འདུག་དེ་ནས་ཕར་ལན་སྤྲད་དུས། རྡོ་རྗེ་ཕག་མོའི་བྱིན་རླབས་མར་པ་ལ་ཡོད་པའི་རྒྱུ་མཚན་གསལ་པོ་གྱིས། ད་གཅིག་པ་གཅིག་རྐྱང་བྲིས་པ་རེད། ཤེས་བྱའི་དགོངས་རྫོགས་འདྲ་པོ་ཅིག་ད་རྡོ་རྗེ་ཕག་མོའི་བྱིན་རླབས་ལྷོ་བྲག་མར་པ་ལ་ཡོད་པའི་རྒྱུ་མཚན་གསལ་པོ་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར། ཀུན་མཁྱེན་གྱིས་པཎ་ཆེན་ཕར་དྲིས་པ་རེད། དེ་ནས་པཎ་ཆེན་རིན་པོ་ཆེས་དེ་ལན་བརྒྱབ་པ་རེད། དེ་ནས་ག་སོ་རེད། ལྷོ་བྲག་མར་པ་ལ་རྡོ་རྗེ་ཕག་མོའི་བྱིན་རླབས་ཡོད་པ་གཅིག་ངས་དེ་ནས་གོ་སོང་ཟེར་བ་རེད། ག་འདྲ་གོ་སོང་ཟེར་དུས། དེ་ནས་མར་པས་རིགས་ལྔ་བདེ་རྫོགས་ཀྱི་ཁྲིད་འདོན་པའི་སྔོན་ལ་དེ་ནས་ཕག་མོས་བྱིན་རླབས་བྱེད་ཀྱི་ཡོད་པའི་སྐད་ཆ་གོ་སོང་ཟེར་བ་རེད། དེ་ནས་གཅིག་པ་གཅིག་རྐྱང་ཁོ་གཉིས་མགོ་མཚུངས་འདྲ་བྱས་པ་ན་གཅིག་པ་གཅིག་རྐྱང་རེད། དེ་ནས་ངས་ཡང་མེད་པ་རེད་ཡོད་མ་རེད་ཅེས་གོ་སོང་ཟེར་བ་རེད། ག་འདྲ་གོ་སོང་ཟེར་ན། དྭགས་པོས་ནཱ་རོ་ཆོས་དྲུག་གི་ཟེར་ན། རྗེ་དྭགས་པོ་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་གི་ཁྲིད་འདོན་པའི་སྔོན་ལ། དེ་ནས་ཁྲིད་འདོན་པའི་སྔོན་ལ་དེ་ནས་ཁྲིད་འདོན་པའི་ཐོག་མར་དང་ཁྲིད་འདོན་པའི་སྔོན་དུ་དེ་ནས་ཀོང་ནེ་རུ་པ་གིས་ཕག་མོའི་བྱིན་རླབས་ཀྱིས་སྔར་མེད་པ་གསར་དུ་བྱས་ནས་དེ་ནས་ཀོང་ནེ་རུ་པ་གིས་ཕག་མོའི་བྱིན་རླབས་བྱས། དེ་ནས་གཞི་ནས་དྭགས་པོ་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་གི་ཁྲིད་འདོན་པའི་སྐད་ཆ་ཅིག་ངས་གོ་སོང་། ཨ་ནི་དེ་ནི་དེའི་གོ་སོང་ན་ཀོང་ནས་ཕག་མོའི་བྱིན་རླབས་དེ་ཀོང་ནེ་རུ་པ་གིས་གསར་དུ་བཟོས་བཞག་པ་ཡིན་ན་དེ་ནི་ལྷོ་བྲག་མར་པ་ལ་མེད་མེད་འགྲོ་རོགས་བྱས་ཙང་ངས་མེད་པའི་སྐད་ཆ་འདི་གོ་སོང་ཟེར་བ་རེད། ད་འདི་ལ་པཎ་ཆེན་ཁྱེད་རང་གིས་ཐོས་ཚད་ཚད་མ་མིན་ཞེ་ན་དེ་གོ་ཚད་ཚད་མ་ཚད་མ་ཡིན་མདོག་མ་རེད། ཁྱེད་རང་གིས་གོ་ཚད་ཐམས་ཅད་ཚད་མ་ཡིན་མདོག་མ་རེད་ལབ་ན་གཅིག་པ་དེ་ཀྱང་དེ་ཡང་མེད་འགྱུར་ཟེར། འོ་ན་གཅིག་པ་ཁྱེད་རང་གོ་ཡ་དེ་ཡང་ཚད་མ་མ་རེད་ཟེར་བ་རེད། ད་འདིར་བ་དང་པོ་འདིར་ཕར་དྲི་དུས་པར་འདིར་བ་ཁྱོད་རང་ལ་ལྷོ་བྲག་མར་པ་ལ་དེ་ནས་ཕག་མོའི་བྱིན་རླབས་ཡོད་པའི་རྒྱུ་མཚན་གསལ་པོ་ག་རེ་ཞིག་ཡོད་ཟེར་ཏེ། པཎ་ཆེན་ལ་ང་ལ་རྒྱུ་མཚན་གསལ་པོ་ལོས་ཡོད། ཡོད་པའི་དེ་ནས་གཏམ་རྒྱུད་ངས་གོ་སོང་ཟེར་བ་རེད། ཨ་ནི་ཀུན་མཁྱེན་ཕར་ལ་འོ་ན་ཏག་ཏག་རེད། ངས་ཡང་མེད་པའི་གཏམ་རྒྱུད་ཅིག་གོ་སོང་ཕར་ལབ་རེད། ཨ་ནི་པཎ་ཆེན་ཚུར་ལ་གོ་ཚད་ཚད་མ་ག་ནས་ཡིན་གྱི་རེད་ཟེར་ཏེ། དེ་ཁྱོད་རང་གོ་བ་དེ་ཡང་ཚད་མ་ཡིན་གྱི་མ་རེད་ཕར་ལན་སྤྲད་པ་དོན་དག་འདི་རེད། དེ་ནས་དེ་རུ་བ་ག་ལ་བས་ཏེ། དྭགས་པོས་ནཱ་རོ་ཆོས་དྲུག་གི་དྭགས་པོས་རྗེ་དྭགས་པོ་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་གི་ཁྲིད་འདོན་པའི་ཐོག་མར། དེ་ནས་ཀོང་ནེ་རུ་པ་ཞུ་མཁན་དེ་གིས་ཕག་མོའི་བྱིན་རླབས་ཀྱིས་སྔར་མེད་གསར་དུ་ཁོ་རང་གིས་རྩོམ་པར་བྱས་ནས་ཨ་ནི་སློབ་མ་རྣམས་ལ་གནང་། དེ་ནས་དེའི་རྗེས་སུ་དྭགས་པོ་རིན་པོ་ཆེ་གིས་ཆོས་དྲུག་གི་ཁྲིད་འདོན་པའི་སྐད་ཆ་ཅིག་ངས་གོ་སོང་། འདི་དེ་ནས་ཕག་མོའི་བྱིན་རླབས་དེ་ཀོང་ནེ་རུ་པ་གིས་གསར་དུ་བཟོས་བཞག་པ་མ་གཏོགས་མར་པ་ལ་མེད་པའི་གཏམ་རྒྱུད་ཡིན་པ་ངས་ཐོས་སོང་ཟེར་བ་རེད། དེ་ནས་པཎ་ཆེན་ལན་གྱི་དབང་དུ་བྱས་ཐོས་ཚད་ཚད་མ་མིན་ཞེ་ན་ཁྱོད་རང་གི་གོ་ཚད་ཐམས་ཅད་ཚད་མ་ག་པར་འགྲོ་ཐུབ་ཀྱི་རེད་ཟེར། འོ་ན་གཅིག་པ་གཅིག་རྐྱང་རེད། དེ་ནས་ཐོས་ཚད་ཚད་ངས་གོ་ཚད་ཐམས་ཅད་ཚད་མ་མིན་པ་དེས་ཀྱང་དེ་ཡང་དེར་ཐལ་འགྱུར་ཟེར་ན། དེ་ཡང་ཟེར་ན་ཁྱེད་རང་གིས་བཤད་རྒྱུ་དེ་ནི་མར་པས་རིགས་ལྔ་གདན་རྫོགས་ཀྱི་ཐོག་མར་ཕག་མོའི་བྱིན་རླབས་ཀྱིས་ངེས་པར་བྱེད་ཟེར་བ་ཐོས། དེ་ཡང་ཚད་མ་དེ་ཚད་མ་མིན་པ་དེར་འགྱུར་ཟེར། ཨ་ནི་ཁྱོད་རང་དེ་ཡང་ཚད་མ་མིན་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་བཤད་དེ་འདི་མ་རེད། ལྷོ་བྲག་མར་པ་ལ་ཕག་མོའི་བྱིན་རླབས་རྩ་བ་ནས་ཡོད་མ་རེད་ཟེར་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་ནས་སྨིན་བྱེད་ཀྱི་དབང་རྩ་ནས་མ་བསྐུར་བར་ཕག་མོའི་བྱིན་རླབས་ཙམ་བྱས་ནས་དེ་ནས་ཟབ་ལམ་འདོན་པའི་དེ་ནས་ཕག་མོའི་བྱིན་རླབས་ཟེར་བ་ཅིག་ལྷོ་བྲག་མར་པ་ལ་རྩ་ནས་ཡོད་མ་རེད་ཟེར་གྱི་ཡོད་རེད། ཀུན་མཁྱེན་ཆོས་རྗེ་ས་པཎ་དང་ཀུན་མཁྱེན་གཉིས་ཀ་གི་མར་མི་གཉིས་ལ་སྐྱོན་གྱི་རིགས་གཅིག་རྡུལ་ཙམ་ཅིག་ཁས་ལེན་གྱི་ཡོད་མ་རེད། འདི་ག་མར་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། མི་ལ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་བརྒྱུད་པ་དེ་ཚོའི་སྐོར་དེ་ལ་སྐྱོན་བརྗོད་བྱེད་བསྡད་ཡོད་རེད་བ། ག་རེ་ཟེར་ན་ནོར་ཡ་ག་རེ་འདུག་ཟེར་ན། སྨིན་བྱེད་ཀྱི་དབང་མ་བསྐུར་བར་ཕག་མོའི་བྱིན་རླབས་ཙམ་འདོན་ནས་ནཱ་རོ་ཆོས་དྲུག་ཁྲིད་ཡས་དེ་འགྲིག་མི་འདུག་འདི་འདྲའི་ནོར་འཁྲུལ་ཅན་དེ་མར་པས་བྱེད་ཀྱི་མ་རེད་ཟེར་དོན་དག་རེད། ད་འདི་རེད། ད་གང་ཕྱིར་དེ་རུ་ང་རང་ཚོ་གི་རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཟེར་བའི་ཀུན་མཁྱེན་དགོངས་པ་དེ་ག་རེ་རེད་ཟེར་དུས། སྨིན་བྱེད་ཀྱི་དབང་བསྐུར་བ་སྔོན་དུ་མ་སོང་བར་ཕག་མོའི་བྱིན་རླབས་ཙམ་གྱིས་ཆོས་སྒོ་ཕྱེ་ནས་ཨ་ནི་རྫོགས་རིམ་ཆོས་སྟོན་གྱི་ལུགས་སྲོལ་ཡོད་པའི་ཕག་མོའི་བྱིན་རླབས་དེ་མར་པ་ལྷོ་བྲག་པ་ལ་ཡོད་མ་རེད། ཁོང་ག་རེ་ཟེར་ན་པཎ་གྲུབ་མཚན་ལྡན་ཡིན་པ། གྲུབ་ཆེན་དངོས་ཀྱི་རྗེས་སུ་འགྲོ་བའི་སློབ་མ་ཡིན་པ། རྒྱ་གར་ལ་ཕྱིན་ནས་ཆོས་རྣམ་དག་ཡོད་སའི་ལུང་པ་ལ་ཕྱིན་ནས་ཆོས་རྒྱུས་ལོན་པའི་མི་ཡིན་དུས་དེ་འདྲའི་རྩ་ནས་ཡོད་མ་རེད་གསུངས་ཡོད་ཀུན་མཁྱེན་དགོངས་པ་ལ། དེ་ནང་བཞིན་པཎ་ཆེན་རིན་པོ་ཆེ་གཅིག་པ་འདྲ་བོ་རེད་ཤག་དེ་གསུང་ཡས་དེ། ད་དེ་རེད་བ། ཁོ་སོ་སོ་རེད། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་ད་བྲི་དགོས་པའི་རྒྱུ་མཚན། ཨ་ནི་མ་བྲིས་པའི་སྐྱོན། དངོས་ལན་གསུམ་གྱི་ཐོག་ནས་བཤད་ཀྱི་འདུག་འདི་རེད་བ། བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཟེར་བའི་གཞུང་ཚིག་རྐང་གཉིས་པོ་དེ་ལ་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་དང་འགྲེལ་པ་རྒྱབ་དུས་སྒང་ལ། དེ་ནས་ཁ་ཤས་ཀྱིས་མར་པ་ལ་རྡོ་རྗེ་ཕག་མོའི་བྱིན་རླབས་རྩ་ནས་ཡོད་མ་རེད་ཟེར་ནས་འགྲེལ་པ་རྒྱབ་ཐུབ་འདུག་ཟེར། དེ་སྐྱོ་ཤོས་དེ་རེད། རྡོ་རྗེ་ཕག་མོའི་བྱིན་རླབས་ནི་ མ་གྲངས་ལྷོ་བྲག་ཧ་ལ་ནས་ཟེར་བའི་ཚིག་རྐང་གཉིས་པོ་དེ་ལ་འགྲེལ་བ་རྒྱག་དུས། སྡོམ་གསུམ་གྱི་འགྲེལ་བ་རྩོམ་པ་པོ་ཁ་ཤས་ཀྱིས། རྡོ་རྗེ་ཕག་མོའི་བྱིན་རླབས་ལྷོ་བྲག་མར་པ་ལ་ཡོད་མ་རེད་ཟེར་ནས་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། ཨ་ནི་འདིའི་འགྲེལ་བ་རྒྱག་པ་དེ་འགྲེལ་བ་རྒྱག་སྟངས་ཆ་ཚང་བ་ཅིག་མ་ཡིན་དུས་ཨ་ནི་དྲི་བ་ཅིག་གཏོང་དགོས་ཐུག་སོང་ཟེར་བ་རེད། ད་ག་ནང་བཞིན་བསམ་ཡས་པ་ལ་སོགས་པ་དེ་ཟེར་དུས། ཡང་རྡོ་རྗེ་ཕག་མོའི་བྱིན་རླབས་ནི་མ་གྲངས་ལྷོ་བྲག་ཧ་ལ་མེད་ཞེས་པའི་སྐབས་སུ། བསམ་ཡས་པ་ལ་སོགས་པ་ལ་འགྲེལ་བ་རྒྱག་དུས། དེ་ནས་ཕག་མོའི་བྱིན་རླབས་དེ་གསང་སྔགས་ཀྱི་ཆོས་སྒོ་འབྱེད་པའི་གོ་ཆོད་ཀྱི་དབང་དུ་བྱས་ནས་ཨ་ནི་རྫོགས་རིམ་ནཱ་རོ་ཆོས་དྲུག་ལ་སོགས་པ་སྟོན་རྒྱུ་དེ། ལུགས་སྲོལ་དར་བའི་ཕག་མོའི་བྱིན་རླབས་དེ། ཨ་ནི་དང་པོ་ཕག་མོའི་བྱིན་རླབས་དེ། རྡོ་རྗེ་ཕག་མོའི་བྱིན་རླབས་ནི་ལྷོ་བྲག་མར་པ་པ་ལ་མེད་ཟེར་འགྲེལ་བ་རྒྱག་དུས། བསམ་ཡས་པ་ལ་སོགས་པ་འགྲེལ་བ་རྒྱག་དུས། ཕག་མོའི་བྱིན་རླབས་ཀྱི་ཆོས་སྒོ་འབྱེད་པ། ཕག་མོའི་བྱིན་རླབས་ལ་བརྟེན་ནས་ཆོས་སྒོ་འབྱེད། དེའི་མཇུག་ལ་ཆོས་སྟོན་པའི་ལུགས་སྲོལ་ཡོད་མཁན་གྱི་ཨ་ནི་ཕག་མོའི་བྱིན་རླབས་དེ་མར་པ་དེའི་ལུགས་ལ་ཡོད་མ་རེད་ཟེར་ནས་འགྲེལ་བ་ཡང་རྒྱག་གི་འདུག་ཨ་ནི་དེའི་འགྲེལ་བ་དེ་ཡང་རྒྱག་སྟངས་ཆ་མ་ཚང་བ་ཞིག་ཡིན་དུས་ཨ་ནི་དྲི་བ་གཏོང་དགོས་ཐུག་སོང་ཟེར་བ། དྲིས་པའི་རྒྱུ་མཚན་དེ་ཚོ་ངས་ཐུགས་ན་ཡག་པོ་འདུག་ད་ད་ལྟ་ཁོང་གིས་འདི་རེད། རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཞེས་པའི་སྐབས་སུ། ཁ་ཅིག་གིས་ལབ་དུས་ཕག་མོའི་བྱིན་རླབས་མར་པ་ལ་རྩ་ནས་ཡོད་མ་རེད་ཟེར་ཁ་ཐུག་འགྲེལ་བ་བརྒྱབ་ཤག་ཨ་ནི་བསམ་ཡས་པ་ལ་སོགས་པ་བརྒྱབ་གསུང་དུས། དེ་ནས་རྡོ་རྗེ་ཕག་མོའི་བྱིན་རླབས་དེ་ཆོས་སྒོ་འབྱེད་པ་དེ་མར་པ་ལྷོ་བྲག་པ་ལ་མེད་གསུང་གི་འདུག་དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དྲི་བ་བཏང་པ་ཡིན་གསུང་གི་རེད། ད་མ་དྲིས་ན་སྐྱོན་ཡོད་རེད། ཁོང་ཚོས་མ་དྲིས་ན་སྐྱོན་ཆེན་པོ་ཡོད་རེད་གསུངས། མ་དྲིས་ན་ག་རེ་ཡོད་ཟེར་ན། ཨ་ནི་འགྲེལ་པ་རྒྱག་མཁན་དང་པོའི་སྐད་ཆ་ཉན་བསྡད་པ་ཡིན་ན། དེ་ནས་འགྲེལ་པ་རྒྱག་མཁན་དང་པོའི་སྐད་ཆ་ནང་བཞིན་ཉན་ནས་འགྲོ་བསྡད་པ་ཡིན་ན། དེ་ནས་ཡོང་ཐབས་མེད་པ་བྱས། ག་རེ་ཟེར་ན། ཨ་ནི་མཚན་ལྡན་བོད་ཀྱི་དེ་ནས་པཎ་གྲུབ་མཚན་ལྡན་མང་པོ་ཅིག་གིས་ཕག་མོའི་བརྒྱུད་པ་འདྲེན་དུས་སྐབས་ལ་བརྒྱུད་པའི་ནང་ལ་ལྷོ་བྲག་མར་པ་སླེབས་བསྡད་པ་རེད། དེ་ཚོ་དང་མ་མཐུན་པ་ཆགས་འགྲོ་གི་རེད་ཟེར་བ་རེད། འགྲེལ་པ་རྒྱག་སྟངས་གཉིས་པ་དེ་འགྲིག་ཐབས་ཡོད་མ་རེད་ཟེར། འགྲེལ་པ་རྒྱག་སྟངས་གཉིས་པ་དེ་ཡང་འགྲིག་ཡོད་བསམ་ཡས་པ་ལ། ག་རེ་ཟེར་ན། ཨ་ནི་མར་པའི་རྗེས་འཇུག་རྣམས་ཀྱི་ཡིག་ཆ་མཚན་ལྡན་ཚོའི་ནང་དུ་ཨ་ནི་མར་པ་གི་དང་པོ་རིམ་ལྔ་གདན་རྫོགས་ཀྱི་ཁྲིད་འདོན་པའི་སྔོན་དུ། རྡོ་རྗེ་རྣལ་འབྱོར་མའི་སིནྡྷུ་རའི་དཀྱིལ་འཁོར་བཞེངས། དབང་གསུམ་བསྐུར། དབང་གསུམ་པོ་བསྐུར་བ་དེའི་སྔོན་དུ་རྡུལ་ཚོན་གྱི་དཀྱིལ་འཁོར་དུ་བུམ་པའི་དབང་བསྐུར་བའི་སྐད་ཆ་ཅིག་བརྒྱུད་པ་མཚན་ལྡན་གྱི་ཡིག་ཆ་ནང་ལ་ཐོན་བསྡད་ཀྱི་འདུག་ད་ཟེར་བ་རེད། ཐོན་པ་ཡིན་དུས། ཕག་མོའི་བྱིན་རླབས་ཀྱི་ཆོས་སྒོ་འབྱེད་པ་ཟེར་བའི་ཨ་ནི་མར་པ་ལ་ཡོད་མ་རེད་ལབ་ན། ཨ་ནི་དེ་དང་འགལ་ཟེར་བའི་དོགས་པ་དེ་བསྡད་བསྡད་ཀྱི་རེད་ཟེར་བ་རེད། ད་ག་འདྲ་ཅིག་པ་པཎ་ཆེན་ཁོ་རང་དངོས་གནས་ག་འདྲ་ཅིག་ཡིན་པ་ཟེར། འདིའི་སྐབས་སུ་དངོས་གནས་འདི་རེད་ཟེར་བ་ག་སོ་རེད། དངོས་གནས་འདྲ་བ་དེ་དེ་རེད་ག་སོ་རེད། རྡོ་རྗེ་ཕག་མོའི་བྱིན་རླབས་ནི་མར་པ་ལྷོ་བྲག་པ་ལ་མེད་ཟེར་བའི་དོན་དག་འདྲ་པོ་དེ། དེ་ནས་མར་པ་ལ་ཕག་མོའི་བྱིན་རླབས་མེད་ཞེས་པའི་དོན་དག་ཡང་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་བྱིན་རླབས་དེ་ཆོས་སྒོ་འབྱེད་ནས། རྫོགས་རིམ་འགའ་ཞིག་སྟོན་པའི་ལུགས་སྲོལ་དེ་དེ་ནས་མར་པ་ལོ་ཙཱ་བ་ལ་ཡོད་མ་རེད་ཟེར་བའི་དོན་དག་ཡང་དེ་བཤད་ཀྱི་ཡོད་མ་རེད་ཟེར་བ། འོ་ན་ག་འདྲ་བཤད་ཀྱི་ཡོད་རེད་ཟེར་དུས། འོ་ན་བཤད་སྟངས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། འདི་དེ་ནས་འདི་ཕག་མོའི་བྱིན་རླབས་ཀྱི་དང་པོ་ཕག་མོའི་བྱིན་རླབས་བྱས། དེ་ནས་ཕག་མོ་ལ་སོགས་པའི་བརྡ་བཞིས་མཚོན་པའི་དོན་ངོ་སྤྲད། དེ་ནས་ངོ་སྤྲད་ནས་སློབ་མ་མ་སྨིན་པ་སྨིན་པར་བྱེད་པའི་ད་ག་རང་བྱིན་རླབས་ད་ག་རང་དེ་ནས་སློབ་མ་མ་སྨིན་པ་སྨིན་པར་བྱེད་པའི་དབང་གི་གོ་དོན་དུ་བྱས་ནས་ཨ་ནི་དེ་ལ་ཆོས་སྒོ་འབྱེད་ཟེར། དེ་ཙམ་གྱིས་ཆོག་པ་བྱས་ནས་སྨིན་བྱེད་ཀྱི་དབང་མཚན་ལྡན་བསྐུར་བ་ཅིག་སྔོན་དུ་འགྲོ་མི་དགོས་པའི་ལུགས་སྲོལ་ཡོད་པ་དེ་ལྷོ་བྲག་མར་པ་ལ་ཡོད་མ་རེད་ཟེར་ནས་བཤད་པ་རེད་གསུངས་འདུག་ད་གཅིག་པ་འདྲ་བོ་རེད། ད་ཕལ་ཆེར་གཅིག་པ་འདྲ་བོ་ཅིག་ཆགས་འདུག་དེ་ནས་དྲི་བ་144། རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི། གཞུང་གི་དགོངས་པ་གང་ཡིན་དྲིས། ཡོད་ན་ནཱ་རོ་ཆོས་དྲུག་ཡོད་ན་ནཱ་རོའི་བརྒྱུད་པ་ནི་དེ་ནས་འགལ་བ་ཅི་ཞིག་མེད་ན་ཆོས་དྲུག་ལུགས་གསུམ་པོ་གསན་ཚུལ་ཇི་ལྟར་ཡིན་པར་དྲིས་ཅེས་པའི་ལན་ནི་ཟེར་བ་རེད། དེ་དྲི་བ་གཏོང་བའི་གཞི་དེ་འདི་རེད། ནཱ་རོ་ཆོས་དྲུག་ཅེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལས་མེད་ཟེར་བ་འདི་ལ་དྲིས་པ་རེད། ད་ཚིག་ཁོ་རང་གི་དངོས་བསྟན་ལྟར་བྱེད་དུས། དེ་ནས་དེ་ག་སོ་རེད། ཚིག་ཁོ་རང་གི་དངོས་བསྟན་ལྟར་བྱེད་ཡོང་དུས་ག་ལ། ནང་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་བསྡད་པ་ཅིག་མི་ལ་མན་ཆད་ལ་མེད་པའི་བཟོ་འདྲ་ཅིག་གསལ་པོ་མེད་པ་རེད། ག་རེ་ཟེར་ན། ནཱ་རོ་ཆོས་དྲུག་ཅེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལ་མེད་ཟེར་དུས། དེ་ནས་ནཱ་རོ་ཆོས་དྲུག་གི་ཁྲིད་དེ་མི་ལ་ཡན་ཆད་ལ་ཡོད་པ། མི་ལ་མན་ཆད་ལ་མེད་པ་དེའི་བཟོ་འདྲ་ཅིག་ཆགས་ཡོད་རེད། ད་བྱས་ཙང་དེ་སྡོམ་གསུམ་གྱི་གཞུང་དེ་ཚོ་རྙོག་པོ་དེ་ཆགས་འགྲོ་གི་རེད་བ། ད་དེ་དོན་དག་ལ་ནཱ་རོ་ཆོས་དྲུག་ཅེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལ་མེད་ཟེར་དུས་ག་ལ། འདིའི་སྐབས་སུ་ཚིག་གི་དངོས་བསྟན་ལ། ནཱ་རོ་ཆོས་དྲུག་གི་ཁྲིད་དེ་མི་ལ་ཡན་ཆད་ལ་ཡོད་པ་འདྲ་བོ་ཅིག་མི་ལ་མན་ཆད་ལ་མེད་པ་འདྲ་བོ་ཅིག་གསལ་པོ་གང་ཡོད་མ་རེད། དེ་ལ་བརྟེན་ནས་དྲི་བ་བཏང་བ་རེད། ད་དྲི་བ་རེད་བ། རྗེ་བཙུན་མི་ལ་ཡན་མན་ཆད་ལ་ཆོས་དྲུག་ཡོད་དམ་མེད་ལ་ནི་ཟེར། རྗེ་བཙུན་མི་ལ་མན་ཆད། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་དམ་མེད་ཟེར་བ་རེད། ཆོས་དྲུག་ཡོད་དམ་མེད་ན་ནི། ད་མདོར་ན། ཡོད་དམ་མེད་ན་ནི་ཟེར་བ། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་ཁྲིད་ཡོད་དམ་མེད་ཟེར་བ་རེད། གལ་སྲིད་དྲི་བ་གཉིས་པ་ལྟར་དུ་མེད་ཟེར་ཁས་ལེན་པ་ཡིན་ན། དེ་ནས་གཞུང་གི་དགོངས་པ་གང་ཡིན་བརྟག་ཟེར། དེ་ནས་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་ཞེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལ་མེད་ཅེས་པའི་གཞུང་གི་དགོངས་པ་ག་རེ་རེད་ཟེར་བ་རེད། མདོར་ན་དེ་རེད་བ། རྗེ་བཙུན་མི་ལ་མན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི་ཟེར་ཡོད། དེ་འདི་འདྲའི་བྱས་ན་འགྲིག་ཟེར། རྗེ་བཙུན་མི་ལ་རས་པ་མན་ཆད་ལ་ཆོས་དྲུག་ཡོད་དམ་ཟེར་བ། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་རེད་པས་ཟེར་བ་རེད། གཅིག་བྱས། དེ་ནས། མེད་ན་ནི་ཟེར། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོའི་ཆོས་དྲུག་མེད་ན། ཨ་ནི་གཞུང་གི་ནང་དུ་ཡོད་མདོག་མདོག་གསུངས་བཞག་འདུག་མི་ལ་ཡན་ཆད་དེ་ལ་མེད་ཟེར་དུས། མི་ལ་ཡན་ཆད་དེ་ལ་མེད་གསུངས་པ་ཡིན་དུས། དེ་རེད་བ། དང་པོ་དེ་རྗེ་བཙུན་མི་ལ་ཡན་ཆད། རྗེ་བཙུན་མི་ལ་མན་ཆད་ལ་ཆོས་དྲུག་ཡོད་དམ་ཟེར་བ། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་དེ་ཡོད་རེད་ཟེར་བ་མཚམས་གཅིག་བྱས། ཨ་ནི་རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་མེད་ན། ནཱ་རོ་ཆོས་དྲུག་ཞེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལ་མེད་ཟེར་ན། ཨ་ནི་མི་ལ། དེ་ནས་མི་ལ་མན་ཆད་ལ་མེད། ད་ཡང་དེ་འདྲ་བྱས་ན་འདི་མི་ལ་ཡན་ཆད་དེ་ལ་མེད་ཟེར་དུས་ད། རྗེ་བཙུན་མི་ལ་ཡན་ཆད་ལ་མན་ཆད་ལ་གང་ལྟར་ད་གཅིག་པར་ཁྱད་པར་མི་འདུག་རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་དམ་མེད་ཟེར། ད་འདུག་ཅིག་ཁ་ཐུག་འགྲོ་ན་འགྲིག་གི། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་དམ་མེད་ཟེར་གི་རེད། ག་རེ་རེད་ཟེར་ན། དེ་ནས་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ཡོད་པ་དང་མན་ཆད་ལ་དེ་ནས་མེད་པའི་རྣམ་གཞག་ག་རེ་བྱས་ནས་བྲིས་དགོས་ཐུག་རེད་ཟེར་ན། གཞུང་གི་དགོངས་པ་རེད། རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི་ཟེར་དུས། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་དམ་ཟེར་ན་དང་པོ་གཅིག་མཚམས་གཅིག་ཡང་། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་རེད་ཟེར་སྐད་ཆ་དྲིས་པ་རེད། མེད་ན་ནི་ཟེར་བ་རེད། དེ་ནས་གལ་སྲིད་རྗེ་བཙུན་མི་ལ་རས་པ་མན་ཆད་ལ་དེ་ནས་ནཱ་རོའི་ཆོས་དྲུག་གི་ཁྲིད་མེད་ན། དེ་ནས་གཞུང་དེ་ནས་ནཱ་རོ་ཆོས་དྲུག་ཅེས་བྱའི་ཁྲིད། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་སྡོམ་གསུམ་རལ་པའི་གཞུང་གི་དགོངས་པ་དེ་ག་རེ་རེད་ཟེར་སྐད་ཆ་དྲིས་ཡིན་ཟེར་བ་རེད། ད་དེ་རེད། དེ་ནས་ཡོད་ན་ནཱ་རོའི་བརྒྱུད་པ་ནི། དེ་དངོས་གནས་བྱས་ན་རྗེ་བཙུན་མི་ལ་ཡན་ཆད་ལ་ཡིན་ས་རེད། མིང་དེ་རྙོག་དྲ་ཞེ་པོ་བཟོས་བཞིན་འདུག་ཡ་ད་ང་ཚོ་ད་ནི་རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི། དེ་ནི་མེད་ན་ནི། གཞུང་གི་དགོངས་པ་གང་ཡིན་བརྟག་ཡོང་པ་དགོངས་གང་ཡིན་དྲན། ཡོད་ན་ནཱ་རོའི་ཆོས་དྲུག་ནི་ཡིན་ཟེར་དུས་དེ་རེད་བ། ག་སོ་རེད། དེ་རྗེ་བཙུན་མི་ལ་ཡན་ཆད་ལ་ཟེར་འགྲེལ་བ་རྒྱག་གི་ཡིན། ད་གཅིག་བྱས་ན་དེ་ནི་ལྡི་ལི་དེ་བ་ལ་ གློག་བརྙན་ཅིག་བྱས་ཡིན་ཟེར། ད་ཡན་ཆད་རང་བཞག་གི་ག་རེ་ཟེར་ན་མི་ལ་ཡན་ཆད་དེ་ལ་མེད་ལབ་ཡིན་དུས་ཡན་ཆད་དེ་དགོས་ཀྱི་རེད། འགྲོ་སྟངས་ལ་བརྟེན་ནས་ད་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་ཁྲིད་ཡོད་རེད་བྲིས་པ་རེད། གལ་སྲིད་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་ཁྲིད་མེད་ན། གཞུང་གི་ནང་ལ་ཡོད་མདོག་མདོག་གསུངས་པའི་དགོངས་པ་དེ་ག་རེ་རེད་ཟེར། ཡོད་མདོག་མདོག་བཤད་མི་ལ་ཡན་ཆད་ཟེར། ཡོད་མདོག་མདོག་གསུངས་པའི་དགོངས་པ་ག་རེ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཁྲིད་རེད། ད་བྱས་ཙང་རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་ཟེར་དུས། རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་རེད་ཟེར་བྲིས་པ་རེད། གལ་སྲིད་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་མེད་ན། སྡོམ་གསུམ་རལ་པའི་གཞུང་ནང་ལ། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་གཞུང་གི་དགོངས་པའི་སྐབས་སུ་མི་ལ་ཡན་ཆད་ལ་ཡོད་མདོག་མདོག་གསུངས་པའི་དགོངས་པ་དེ་གང་ཡིན་དྲི་ནི་ཡིན་ཟེར་བ་རེད། ད་དེ་དེ་རེད། དེ་ནས་ལན་སྤྲད་ཀྱི་འོ་དེ་ད་ག་རེད། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་སྐབས་སུ་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་ཡོད་དང་ཡོད་ཡོད་ཟེར་ལན་སྤྲད་ཀྱི་ཡིན་ཟེར་ཡོད་ཟེར། ཨ་ནི་ད་མི་ལ་ཡན་ཆད་ལ་ན་མི་ལ་ཡན་ཆད་ནཱ་རོ་མན་ཆད། ད་མི་ལ་ཡན་ཆད་མར་པ་ནས་བཟུང་ནཱ་རོ་བར་དུ་ཨ་ནི་ཆོས་དྲུག་དེ་ཡོད་བསྡད་པ་ཡིན་ན། དེ་ནས་ཨ་ནི་ད་དེ་ནས་དྭགས་པོ་ནས་བཟུང་ནས་དེ་ནས་ཕ་ཇོ་ནས་དྭགས་པོ་དྭགས་པོ་ནས་བཟུང་ནས་ནཱ་རོ་བར་དུ་ཨ་ནི་བླ་མ་བརྒྱུད་པ་དེ་ཡར་དེད་བཞག་པ་ཡིན་ན་འགལ་བ་ཅི་ཞིག་ཡོད་རེད་ཟེར། འགལ་བ་ག་རེ་ཡོད་རེད་ཟེར། འགལ་བ་ཡོད་མ་རེད་ཟེར་ན་འགལ་བ་འདུག་བ་ཟེར། སྡོམ་གསུམ་ནང་ལ་དེ་ནས་ནཱ་རོའི་བརྒྱུད་པ་དེད་བྱེད་པ་རང་ལུགས་དང་། ནཱ་རོའི་བརྒྱུད་པ་དེད་བྱེད་པ་གཞན་ལུགས་དང་ནི་གཞན་ལུགས་གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡིན་ཟེར་དུས། དེ་ནས་བརྒྱུད་པ་དེད་ན་འགྲིག་གི་མ་རེད་ཐོག་ཏུ་བཤད་འདུག་བ། དེ་ག་རེ་རེད་ཟེར་བ་རེད། ད་དེ་ནས་དེ་རེད་མེད་ན་ཟེར་དུས། ནཱ་རོ་ཆོས་དྲུག་གི་ཁྲིད་དེ་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་མེད་ཟེར་བ་ཡིན་ན། དེ་ནས་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་གི་ལུགས་གསུམ་མ་འདྲ་བ་དེ་གསན་པའི་ཚུལ་སྡོམ་གསུམ་ནང་ལ་བྱུང་བ་རེད། ནཱ་རོ་ཆོས་དྲུག་ལུགས་གསུམ་དང་གསུངས་འདི་ཇི་ལྟར་ཡིན་དྲིས་པ་རེད། ག་རེ་ཟེར་ན་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་བརྒྱུད་པ་མ་འདྲ་བ་གསུམ་ནས་བྱུང་བ་དེ་གསན་པ་རེད། མར་པའི་སློབ་མ་མེས་སྟོན་མཚུར་ཕུ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཡང་ཆོས་རྗེ་ས་པཎ་གྱིས་ཞུས་པ་རེད། དྭགས་པོའི་སློབ་མ་གཙང་ཤེར་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དེའང་ས་པཎ་གྱིས་ཞུས་པ་རེད། རས་ཆུང་པའི་སློབ་མ་བུར་སྒོམ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དེའང་ས་པཎ་གྱིས་ཞུས་པ་རེད། ད་ཅི། མི་ལ་ཡན་ཆད་ལ་ཡོད་ནས་མར་པ། མི་ལ། དེ་ནས་མར་རིམ་བཞིན་བྱུང་། མི་ལ་ཡན་ཆད་ནས་མ་བྱུང་ན་མི་ལ་ཡན་ཆད་ལ་མེད་དེ་གའི་གསར་པ་ཞིག་ན་ཆོས་རྗེ་ས་པཎ་གྱིས་ག་རེ་ཞུ་དགོས་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ད་གིན་མན་ཆད་ཟེར་དེ་ལ་བློ་བདེ་བོ་འདུག་ཡན་ཆད་རང་འགྲེལ་བ་རྒྱག་གི་ཡིན། ཨ་ནི་སོ་སོས་བརྟགས་ནས་འགྲིག་གི་རེད་བ། ག་རེ་ཡིན་ནའི་སྡོམ་གསུམ་གྱི་གཞུང་ལ་སློབ་སྦྱོང་བྱས། ཨ་ནི་ད་ག་ནང་བཞིན་འགྲེལ་བ་ཁག་ལ་ལྟ། པཎ་ཆེན་ཁོ་རང་གི་གསེར་ཐུར་གྱི་དྲི་བ་དེ་ལ་ལྟ་ནས་གསེར་ཐུར་དེ་ལ་ལྟ་ཡ་བྱུང་མ་སོང་། མདོར་ན་ད་ཡ། རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་མེད་དམ། རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ཆོས་དྲུག་ཡོད་རེད་ཟེར་ཡིན་ཟེར་བ་རེད། གལ་སྲིད་དྲི་བ་གལ་སྲིད་དེ་ནི་རྗེ་བཙུན་མི་ལ་རས་པ་ཡན་ཆད་ལ་ནཱ་རོ་ཆོས་དྲུག་གི་ཁྲིད་མེད་ཟེར་ལབ་པ་ཡིན་ན། དེ་ནས་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་གཞུང་གི་སྐབས་སུ་དེ་ནས་ཡོད་མདོག་མདོག་གསུངས་འདུག་ཨ། དེའི་དགོངས་པ་གང་ཡིན་དྲི་གི་ཡིན་ཟེར་བ་རེད། ཨ་ནི་དེ་འདྲའི་ལབ་དུས་པ་ལ་དེ་དྲི་དགོས་ག་རེ་ཡོད་དེ་ཡོད་ལབ་ན། དེ་ནས་ཡོད་ཡོད་དེ་ཡོད་ལབ་ན་དེ་ནས་ད་ནཱ་རོའི་བརྒྱུད་པ་མར། དེ་ནས་ནཱ་རོའི་བརྒྱུད་པ་དེ་ནས་ད་དེ་ནས་ཕག་གྲུ་ནས་བཟུང་ཡ་ནཱ་རོའི་བར་དུ་བརྒྱུད་པ་དེད་བཞག་མ་ལ་འགལ་བ་སྐྱོན་ག་རེ་ཡོད་རེད་ཟེར། ཁོ་བརྒྱུད་པ་ཡོད་པ་དེད་བཞག་པ་རེད་བ་ཟེར་བ་རེད། འདི་དེ་ལ་འགྲིག་གི་མ་རེད། ག་བ་བཤད་འདུག་ཟེར། བཤད་འདུག་བ། སྡོམ་གསུམ་ནང་ལ་ནཱ་རོའི་བརྒྱུད་པ་དེད་བྱེད་པ་གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡིན་བཤད་འདུག་བ་ཟེར་བ་རེད། མི་ལ་ཡན་ཆད་ལ་ནཱ་རོའི་ཆོས་དྲུག་མེད་ན། དེ་ནས་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་གི་ལུགས་གསུམ་མ་འདྲ་བ་ཡོད་པ་དེ་ཚོ་གསན་པའི་ཚུལ་སྡོམ་གསུམ་ནང་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པ་དེ་ཇི་ལྟར་གསན་པ་ཡིན་དྲི་གི་ཡིན་ཟེར། ཅེས་པའི་ལན། ཞེས་པའི་ལན། ལན་འདི་རེད། གཞུང་གི་དགོངས་པ་ནི་ནཱ་རོ་ཆོས་དྲུག་མི་ལ་ཡན་ཆད། ཡན་ཆད་དུ་ཆོས་དྲུག་དེ་ལས་མ་ཐོབ་པའི་གདམས་ངག་གཞན་དང་བསྲེ་བསྲེ་བྱེད་པ་དེ་མེད་ཅེས་པའི་དོན་གྱིས་ཆོས་དྲུག་མི་ལ་ཡན་ཆད་ལ་ཡོད། དེ་མན་ཆད་ལ་མེད་ཅེས་པའི་གཞུང་གི་དོན་མ་ཡིན་ཏེ། ཅེས་པའི་དོན་མ་ཡིན་ཏེ། གཞུང་དེའི་མཇུག་ཏུ་ལ་སོགས་པ་སྟེ། གཞུང་གི་དགོངས་པ་ཟེར་དུས་དེ་རེད། མི་ལ་ཡན་ཆད་དེ་ལས་མེད་ཟེར་ཏེ། མི་ལ་ཡན་ཆད་དེ་ལས་མེད་ཅེས་པའི་གཞུང་གི་དགོངས་པ་ནི་ཟེར་ག་རེ་རེད་ཟེར་དུས། དེ་ནས་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་རེད་ཟེར་བ་རེད། ཡོད་རེད། ཡིན་ན་ཡང་དེ་མི་ལ་ཡན་ཆད་དུ་ཡོད་རྒྱུའི་ནཱ་རོ་ཆོས་དྲུག་དེ་གཙང་མ་གཙང་རྐྱང་རེད་དེ། གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་དེ་ལས་མ་གཏོགས་པ་དང་གཙང་མ་གཙང་རྐྱང་དེ་མ་ཡིན་པའི་གདམས་ངག་གཞན་ལམ་འབྲས་ལྟ་བུ་དང་བསྲེ་བསྲེ་བཏང་བཞག་པའི་ནཱ་རོ་ཆོས་དྲུག་ཅིག་མི་ལ་རས་པ་ཡན་ཆད་ལ་ཡོད་མ་རེད་ཞེས་པའི་གསུང་རྒྱུན་ལ་མི་ལ་ཡན་ཆད་དེ་ལས་མེད་ཞེས་པའི་སྡོམ་གསུམ་གྱི་ཚིག་འདི་བྱུང་བ་ཡིན་གྱི། དེ་རེད་མ་གཏོགས་ནཱ་རོ་ཆོས་དྲུག་སྡོམ་གསུམ་ཚིག་གི་དོན་དག་དེ་ནཱ་རོ་ཆོས་དྲུག་མི་ལ་ཡན་ཆད་ལ་ཡོད། དེ་མི་ལ་དེ་མན་ཆད་ལ་ནཱ་རོ་ཆོས་དྲུག་མེད་ཅེས་པ་དེ་སྡོམ་གསུམ་གྱི་གཞུང་མི་ལ་ཡན་ཆད་དེ་ལས་མེད་ཞེས་པ་དེ་དོན་དག་མ་རེད་ཟེར་བ་རེད། དེ་དེ་འདྲ་ཡིན་པ་ག་ནས་ཧ་གོ་རེད་ཟེར་ན་ཁྱེད་རང་གིས། མི་ལ་ཡན་ཆད་དེ་ལས་མེད་ཟེར་བ་དེ། ནཱ་རོ་ཆོས་དྲུག་མི་ལ་ཡན་ཆད་ལ་ཡོད། ནཱ་རོ་ཆོས་དྲུག་མི་ལ་མན་ཆད་ལ་མེད་ཟེར་བའི་དོན་དག་ཅིག་གཞུང་དེའི་དོན་དག་བསྟན་གྱི་ཡོད་མ་རེད་ཟེར། ག་རེ་ཟེར་བ་ཟེར་ན། མི་ལ་ཡན་ཆད་ལ་ནཱ་རོ་པ་ནས་བརྒྱུད་པའི་ཆོས་དྲུག་གཙང་མ་ཡོད་རེད་མ་གཏོགས། གདམས་ངག་གཞན་ལམ་འབྲས་ལྟ་བུ་དང་བསྲེས་པའི་ནཱ་རོ་ཆོས་དྲུག་ཅིག་མི་ལ་ཡན་ཆད་ལ་ཡོད་མ་རེད་ཞེས་པའི་དོན་དག་བསྟན་པ་རེད་ཟེར། དེ་རེད། ག་རེ་ཟེར་ན། མི་ལ་ཡན་ཆད་ལ་ལམ་འབྲས་བི་རོ་པ་ནས་བརྒྱུད་པ་གཅིག་ཡོད་མ་རེད། དེ་ནས་མི་ལ་ནས་མར་པ། མར་པ་ནས་ནཱ་རོ་པ་བར་དུ་ཆོས་དྲུག་གཙང་མ་རེད། བརྒྱུད་པ་གཞན་དང་མ་འདྲེས་པ་རེད། བརྒྱུད་པ་གཞན་དང་མ་འདྲེས་པའི་ཆོས་དྲུག་གཙང་མ་དེ། དེ་ནས་མི་ལ་ཡན་ཆད་ལ་ཡོད་རེད་ཞེས་པའི་དོན་དག་བསྟན་པ་མ་གཏོགས་ཆོས་དྲུག་ཡོད་མེད་སྐད་ཆ་མ་རེད་ཟེར་བ་རེད། དེ་ནས་ད་ག་ལམ་བྱས་ནས་ཕག་གྲུ་མན་ཆད་དེ་ཆོས་དྲུག་དང་ལམ་འབྲས་བསྲེས་བཞག་པ་རེད། ཆོས་དྲུག་དང་ལམ་འབྲས་བསྲེས་ནས་བརྒྱུད་པ་དེ་དུས། དེ་ནས་ལམ་འབྲས་ཀྱི་བླ་མ་བརྒྱུད་པ་གཡུགས་ནས་དེ་ནས་ནཱ་རོ་ཆོས་དྲུག་གི་བརྒྱུད་པ་རྐྱང་པ་དེད་སོང་བ་ཡིན་དུས་དེ་མ་འགྲིག་པ་རེད་བཤད་ཀྱི་ཡོད་རེད། དེ་རེད་བ། བྱས་ནས་ཆོས་བྱས་ཙང་དེ་ཡིན་དུས་ག་ལ་གཞུང་གི་མི་ལ་ཡན་ཆད་དེ་ལས་མེད་ཅེས་གཞུང་གི་དགོངས་པ་ནི་ག་རེ་རེད་ཟེར་ན། ཆོས་དྲུག་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་པ་བཤད་པ་རེད་ཟེར། ག་རེ་ཟེར་ན། མི་ལ་ཡན་ཆད་དུ་ཆོས་དྲུག་དེ་ལས་མ་གཏོགས་པ་ཟེར་ན་ཆོས་དྲུག་གཙང་མ་གཙང་རྐྱང་ཟེར། མི་ལ་ཡན་ཆད་དུ་ཆོས་དྲུག་ནཱ་རོ་ཆོས་དྲུག་གཙང་མ་གཙང་རྐྱང་དེ་ཡོད་རེད་མ་གཏོགས། དེ་ནས་གདམས་ངག་གཞན་ལམ་འབྲས་ལྟ་བུ་དང་བསྲེ་བསྲེ་བྱས་པའི་ཆོས་དྲུག་དེ་མི་ལ་ཡན་ཆད་ལ་མེད་ཅེས་པའི་དོན་དག་བཤད་རྒྱུ་ཡིན་པ་ལ། དེ་ནས་མི་ལ་ཡན་ཆད་དེ་ལས་མེད་ཞེས་པའི་དོན་བསྟན་པ་རེད་ཟེར་མ་གཏོགས། ཆོས་དྲུག་མ་གཏོགས་མི་ལ་ཡན་ཆད་དེ་ལས་མེད་ཞེས་པའི་དོན་དག་དེ་ཆོས་དྲུག་མི་ལ་ཡན་ཆད་ལ་ཡོད། ཆོས་དྲུག་དེ་མི་ལ་ཡན་ཆད་ལ་མེད་ཅེས་པའི་གཞུང་གི་དོན་དག་མ་རེད་ཟེར། དེ་འདྲ་ཡིན་པ་ཡང་སྡོམ་གསུམ་རབ་དབྱེ་མི་ལ་ཡན་ཆད་དེ་ལས་མེད་ཞེས་པའི་གཞུང་དེའི་མཇུག་ཏུ། ཆོས་དྲུག་སྒོ་ནས་ལམ་འབྲས་དང་ཟེར་ན། མར་པ་ནས་མི་ལ་ནས་སོགས་བརྒྱུད་པའི་ཆོས་དྲུག་གཙང་མ་གཙང་རྐྱང་དེ་ཕར་བོར། ཨ་ནི་ཀོ་ཏྲ་པ་དང་ཡང་དགོན་པ་ནས་བརྒྱུད་པའི་ལམ་འབྲས་དང་། ཨ་ནི་ཕྱག་རྒྱ་ཆེན་པོ་ལ་སོགས་པ་མང་པོ་ཅིག་དང་། ཕྱག་རྒྱ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དང་ཞི་བྱེད་ལ་སོགས་པ་མང་པོ། ད་མདོར་ན། ཆོས་དྲུག་བོར་ནས་ཟེར། མར་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གཙང་མ་དེ་ཕར་བཞག་བཞག་ནས་དེ་ནས་ཀོ་ཏྲ་པ་དང་ཡང་དགོན་པ་ནས་བརྒྱུད་པའི་ལམ་འབྲས་དང་། ཕྱག་རྒྱ་ཆེན་པོ་དང་ཞི་བྱེད་ལ་སོགས་པ་བརྒྱུད་པ་གཞན་གྱི་གདམས་ངག་དང་བསྲེས་ནས་ཨ་ནི་ནཱ་རོ་ཆོས་དྲུག་སྒོམ་བཞིན་དུ་བརྒྱུད་པ་དེ་ན་དེ་ནས་ནཱ་རོ་པ་བར་དོ་ཡང་དེད། ལམ་འབྲས་བི་རོ་པ་དང་བར་དོ་དེད་འགྲོ་དགོས་ཀྱི་ཡིན་པ་ལ། ནཱ་རོ་དེ་ནཱ་རོ་པ་ཁོ་ན་ལ་བརྒྱུད་པ་དེད་པར་བྱེད་པ་དེ་འགྲིག་གི་མི་འདུག་དེ་འདྲ་དེ་གཞན་དང་འགལ་བ་ལྟ་ཅི་སྨོས་ཟེར་ན། བརྒྱུད་པ་གཞན་གྱི་ཆོས་ལུགས་དང་འགལ་བ་ད་ཡིན་ད་ཡིན། རང་ལུགས་དང་ཡང་འགལ་བ་རེད་ཅེས་གསུངས་པའི་དོན་དག་ཡིན་དུས། ཨ་ནི་མི་ལ་ཡན་ཆད་དེ་ལས་མེད་ཞེས་པའི་དོན་དག་འདི་རེད་ཟེར་བ་རེད། དེས་ན་ཟེར་དུས་ད་མི་ལ་ཡན་ཆད་ལ་ནཱ་རོ་ཆོས་དྲུག་གཙང་མ་ཅིག་ཡོད་པའི་རྒྱུ་མཚན་དེས་ན། ཆོས་རྗེ་ས་སྐྱའི་པཎྜི་ཏས་ཆོས་དྲུག་ལུགས་གསུམ་ཀ་གསན་པའི་ཚུལ་སོགས་ཀྱང་མི་འགལ་བར་ཨ་ནི་ཤེས་ཐུབ་ཀྱི་རེད་ཟེར་བ་རེད། དེ་ཤེས་ཐུབ་ཀྱི་རེད། ད་འདི་ལ་ཨ་ནི་པཎ་ཆེན་རིན་པོ་ཆེས་བྲིས་པའི་གཞི་མ་འགྲིག་པའི་སྐྱོན་ཨ་ནི་དངོས་གནས་གསུམ་ཡོང་གི་འདུག་བ། དེ་ནི་ཁོང་གིས་བྲིས་པའི་གཞི་ག་རེ་རེད་ཟེར། བྲིས་དགོས་པའི་རྒྱུ་མཚན་དེ་དེ་རེད། སྡོམ་གསུམ་ནང་ལ་མི་ལ་ཡན་ཆད་དེ་ལས་མེད་ཅེས་པའི་ གཞུང་གི་དངོས་བསྟན་ལ་ཟེར་བ་རེད། དེ་ནས་འགྲེལ་པ་རྒྱག་མཁན་ཁ་ཤས་ཀྱིས། དེ་ནས་མི་ལ་ཡན་ཆད་ལ་ཆོས་དྲུག་གི་གདམས་ངག་མེད་པར་འགྲེལ་པ་རྒྱག་མཁན་ཅིག་ཡང་འདུག་ཟེར་བ་རེད། དེ་ལྟར་ན་རྩ་ནས་མ་ཡོང་བ་རེད། ཨ་ནི་དེ་རེད། ད་ག་ནང་བཞིན་དེ་ནས་ཡང་བོད་ཁམས་པའི་འདིའི་ཚིག་དེ་ལ་འགྲེལ་པ་རྒྱག་དུས། མི་ལ་ལ་སློབ་མ་མང་པོ་ཡོད་པ་ཡིན་ན་ཡང་རས་ཆུང་པ་རྒྱུན་རིང་པོ་ཞེ་པོ་ཅིག་རིང་ལ་ཨ་ནི་མི་ལའི་སྐུ་མདུན་བཞུགས་པ་ཡིན་དུས་མི་ལ་ལ་ནཱ་རོ་ཆོས་དྲུག་ཆ་ཚང་ཐོབ། མི་ལའི་སློབ་མ་གཞན་དག་དེ་ཚོ་ལ་ཨ་ནི་བསྟན་ཡུན་ཐུང་སོང་བ་ཡིན་དུས་ཆ་ཚང་མ་ཐོབ་ན་ཡང་ཁ་ཤས་ཁ་ཤས་ལ་གང་ཐོབ་པ་དེ་ཚོ་བསྡོམས་བཞག་ནས་ནཱ་རོ་ཆོས་དྲུག་ཟེར་བའི་མིང་བཏགས་ཡས་བྱུང་བ་རེད་ཟེར་བའི་སྐད་ཆ་དེ་བཤད་པ་རེད། དེ་བཤད་རེད། ད་དགའ་གདོང་པའི་འགྲེལ་པ་རྒྱག་དུས་ཆོས་དྲུག་ལ་རྒྱུད་དང་འབྲེལ་བ་དང་དབང་དང་འབྲེལ་བ་གཉིས་ཡོད་པའི་ནང་ནས། རྒྱུད་དང་འབྲེལ་བ་དེ་དེ་ནས་དྭགས་པོ་རིན་པོ་ཆེ་དང་མེས་སྟོན་ཚོན་པོ་སོགས་ནས་བརྒྱུད་པ་ཡིན། དབང་བྱིན་རླབས་དང་འབྲེལ་བ་དེ་མི་ལ་ཡན་ཆད་དེ་ལས་མེད། དེ་ནས་འགྲེལ་པ་རྒྱག་པ་ཡིན་དུས་དེའི་རྒྱུ་མཚན་གྱི་ཐོག་ནས་དྲི་བ་བཏང་དགོས་ཐུག་སོང་ཟེར་བ་རེད། ད་མ་དྲིས་ན་སྐྱོན་ཡོད་རེད་ཟེར། མ་དྲིས་ན་སྐྱོན་ཡོད་རེད། ཨ་ནི་བཤད་སྟངས་དང་པོ་ལྟར་བྱས་པ་ཡིན་ན། དེ་ནས་བཤད་སྟངས་དང་པོ་ལྟར་བྱས་པ་ཡིན་ན། རྩ་ནས་འགྲིག་ཐབས་ཡོད་མ་རེད། བཤད་སྟངས་དང་པོ་ལྟར་བྱས། འགྲེལ་པ་རྒྱག་སྟངས་དང་པོ་ལྟར་བྱས་བཤད་པ་ཡིན་ན། དེ་ནས་ཕྱག་རྒྱ་ཆེན་པོ་དང་ཕག་མོའི་བྱིན་རླབས་སོགས་པ་བསྲེས་པ་ལ་ཆོས་དྲུག་ཅེས་པའི་ཐ་སྙད་བཏགས་པ་རེད་ཟེར་བ་གི་སྐད་ཆ་བཤད་པ་ལ། འདི་འདྲའི་ཆོས་དྲུག་ཅིག་ཡོད་པ་ཡོད་མ་རེད་ཟེར། ནཱ་རོ་ཆོས་དྲུག་ལ་རེད། དེ་ནས་རེད། ཆོས་དྲུག་དེ་རས་ཆུང་པ་ལས་བརྒྱུད་པ་དེ་ཡོད་པ་ཡིན་ན། མི་ལ་ཡན་ཆད་དེ་ལས་མེད། དེ་ལས་མེད་ཟེར་བའི་དེ་ནས་བཤད་པ་དང་འགལ་བ་རེད་འདུག་རེད་ཟེར། འགལ་བ་རེད་འདུག་རེད་ཟེར། དེ་ནས་ནཱ་རོ་ཆོས་དྲུག་ལུགས་གསུམ་གྱི་ནང་ཚན་དུ་གྱུར་པའི་ནཱ་རོ་ཆོས་དྲུག་ལུགས་གསུམ་ནང་ཚན་བཤད་ཡོང་དུས་ག་ལ། མེས་སྟོན་ཚོན་པོ་དང་དྭགས་པོའི་སློབ་མ་དེ་ནས་གཙང་ཤར་པ་ལས་བརྒྱུད་པ་གསན་ཞེས་ཟེར་བ་དང་འགལ་བ་རེད་འདུག་རེད་ཟེར། བྱས་ཙང་དེ་འདྲའི་འགལ་ཟེར་བའི་སྐྱོན་ཅིག་ཡོང་བསྡད་ཀྱི་རེད་གསུངས་རེད། དེ་ནས་ད་དགའ་གདོང་པ་གི་ཆོས་དྲུག་ལ་དབང་བྱིན་རླབས་དང་འབྲེལ་མ་འབྲེལ་གཉིས་སུ་བཤད་རྒྱུ་དེ། དེ་འདྲ་བཤད་མཁན་སུ་གང་ཡོད་མ་རེད། ཀུན་དང་མ་མཐུན་ཟེར་བའི་གི་རྙོག་དྲ་དེ་ཡོང་བསྡད་ཀྱི་རེད་གསུངས་རེད། ད་འོ་ན་དེ་རང་ལུགས་ལ་ད་མི་ལ་ཡན་ཆད་དེ་ལས་མེད་ཟེར་བའི་དོན་དག་ག་རེ་བཤད་དགོས་རེད་ཟེར་དུས། ད་སྐུ་ཉིད་བཤད་པ་ནང་བཞིན་དེ་སྲིད་བཤད་པ་རེད། ད་ལྟ་དེ་མི་ལ་ཡན་ཆད་དུ་ཡོད། མི་ལ་ཡན་ཆད་དུ་ཡོད་རེད་ཟེར་རྒྱུ་དེ་ག་རེ་ཟེར་དགོས་རེད་ཟེར། སྐུ་ཉིད་གསུངས་པ་ནང་བཞིན་རེད། དེ་ནས་ཆོས་དྲུག་གི་སྟེང་དུ་ལམ་ཁྱེར་དང་དཀར་པོ་གཅིག་ཏུ་ལ་སོགས་པ། དཀར་པོ་གཅིག་ཏུ་ལ་སོགས་པ་སྒོམ་བཞག་པ་གཅིག་དེ་ནས་བསྲེས་པའི་ཆོས་དྲུག་གཅིག་མི་ལ་ཡན་ཆད་ལ་ཡོད་མ་རེད་ཟེར་བའི་དོན་དག་བཤད་རྒྱུ་ཡིན་པ་ལ། མི་ལ་ཡན་ཆད་དེ་ལས་མེད་ཟེར་སྐད་ཆ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་འདིའི་སྐབས་སུ་ཀུན་མཁྱེན་དང་པཎ་ཆེན་གཉིས་ཀྱི་བཤད་པའི་ཚུལ་འདྲ་པོ་དེ་ཕལ་ཆེར་གཅིག་པ་འདྲ་པོ་ཅིག་རེད་འདུག་གང་ལྟར་འདི་རེད། ཀུན་མཁྱེན་གྱིས་གསུང་གི་ཡོད་རེད། ཀུན་མཁྱེན་གྱིས་གསུངས་པ་རེད། ད་དེ་རེད། ག་སོ་རེད། མི་ལ་ཡན་ཆད་དེ་ལས་མེད་ཟེར་དུས་མི་ལ་ཡན་ཆད་ལ་མེད་རེད། མི་ལ་མན་ཆད་ལ་བྱུང་བ་རེད་ལ་བྱུང་བ། མི་ལ་ཡན་ཆད་དེ་ལས་མེད་ཟེར་དུས་འདི་ཚིག་འདི་གི་མི་ལ་ཡན་ཆད་ལ་མེད་ཟེར་བ་ཞིག་དང་མི་ལ་ཡན་ཆད་ལ་མེད་ཟེར་བ་ཞིག་དང་མི་ལ་མན་ཆད་ལ་ཡོད་རེད་ཟེར་བའི་སྐད་ཆ་གཉིས་ཐོན་དགོས་ཡོད་ས་རེད། མི་ལ་ཡན་ཆད་ལ་མེད་ཟེར་བ་དེ་ལམ་འབྲས་སོགས་དང་བསྲེས་པའི་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་མ་རེད་ཟེར་བ་རེད། ཨ་ནི་ལམ་འབྲས་སོགས་དང་བསྲེས་པའི་ཆོས་དྲུག་དེ་མི་ལ་མན་ཆད་ལ་བྱུང་བ་རེད་ཟེར་བའི་སྐད་ཆ་རེད། ད་དེ་རེད། དེ་འདྲ་ཡིན་པ་ཡང་གཞུང་ཁོ་རང་དངོས་བསྟན་ལ་བསམ་བློ་བཏང་ན་ཧ་གོ་གི་རེད་ཟེར་བ་རེད། ལགས་སོ།